ད་ཐོག་མར་ང་ཚོའི་སྐྱབས་རྗེ་རྡོ་རྗེ་འཆང་འབུམ་ཁ་རིན་པོ་ཆེ་གི་ཆུང་སྲིད་རིན་པོ་ཆེ་དང་། ད་ནང་བཞིན་ང་ཚོའི་མཁན་རིན་པོ་ཆེ་བློ་གྲོས་དོན་ཡོད་གཙོ་བོར་གྱུར་པའི་ཨ་ནི་དགོན་སྡེ་ཁག་གི་བླ་མ་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཚོས་གཙོ་བོར་མཛད། སློབ་གཉེར་བ་རྣམ་པ་དང་། ལྷག་པར་དུ་བཙུན་དགོན་ཁག་གི་བཙུན་མ་རྣམ་པ་དང་། དེ་བཞིན་དུ་ད་ཅིག་འཛམ་གླིང་ཕྱོགས་མཐའ་ཁག་ནས་དྲ་ལམ་བརྒྱུད་ནས་གཟིགས་མཁན་གྱི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་དེ་ང་ཚོའི་བདེ་ཆེན་མའི་དཔྱིད་ཆོས་ཀྱི་ཉི་མ་མཐའ་མ་རུ་ཆགས་བསྡད་ཡོད་རེད། ད་ད་རེས་ཟླ་བ་གཅིག་ཙམ་རིང་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མ་དང་ཟླ་མེད་མ་དེ་ཅིག་ཞུ་ཡག་གི་སྐལ་པ་བཟང་པོ་ཅིག་བྱུང་བ་ཡིན་པ་རེད། ད་ཡིན་མིན་ནའང་དང་པོའི་འཆར་གཞི་བྱས་པ་ནང་བཞིན་ལེགས་བྱས་མ་དང་ཟླ་མེད་མ་ཡོངས་སུ་རྫོགས་པ་ཅིག་ད་རེས་ཞུ་ཐུབ་ཡོད་མ་རེད། དེ་ཡིན་པ་ཡིན་ནའང་ད་ལྟ་བར་དུ་གང་བཤད་པ་དེ་ཚོ་ཅིག་གང་ལ་གང་འཚམ་ར་བ་ཅིག་ཞིབ་ཕྲ་ཞུ་ཡག་གི་གོ་སྐབས་བྱུང་བ་ཡིན་པ་ཡིན་དུས་ཙང་ནས་ང་རང་ཡིན་ནའི་ཨ་ནི་དགའ་པོ་ར་བ་ཅིག་བྱུང་སོང་། ད་ལྷག་མ་དེ་ཚོ་ལོ་རྗེས་མ་ལ་ཡང་མུ་མཐུད་ནས་ཞུ་ཡག་གི་ཅིག་གྲ་སྒྲིག་དང་འདུན་པ་ཡོད་བྱས་བྱས་ཞུ་ཡག་ཡིན། ད་ཡིན་ནའི་ལོ་རྗེས་མའི་གི་དུས་ཚོད་དེ་ད་ལྟ་ཏག་ཏག་ཅིག་གཏན་འཁེལ་ཞུ་ཐུབ་མི་འདུག་ད་ཡིན་པ་ཡིན་ནའི་ཕལ་ཆེར་ད་ལོ་ནང་བཞིན་བྱས་བྱས་བོད་ཀྱི་ལོ་གསར་གྱི་རྗེས་ལ་ཡ་འཁེལ་གྱི་རེད་བསམ་པ་ར་བ་ཅིག་དྲན་གྱི་འདུག་ད་རེས་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་འདི་བཤད་དགོས་ཡག་གི་དགོས་པ་གཙོ་བོ་ར་བ་དེ། གསན་པ་པོ་སྤྱི་དང་བྱེ་བྲག་ཏུ་ད་ཅིག་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་རྗེས་འཇུག་སྐྱ་སེར་གཉིས་མེད་པ། ད་ནང་བཞིན་བཤད་གྲྭ་ཁག་གི་གྲྭ་བཙུན་སློབ་གཉེར་བ་རྣམ་པ་བཅས་ཚང་མའི་གི་རྗེ་བཙུན་མི་བསྐྱོད་རྡོ་རྗེ་གི་ད་ཅིག་མཚན་སྔར་ཐོས་པ་ཙམ་རེད་མ་གཏོགས་པའི་གི་ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་རྣམ་ཐར་དང་མཛད་སྤྱོད་ལ་ཡ་ཨ་ནི་དེ་ཙམ་གྱི་ཅིག་ཤེས་རྟོགས་ར་བ་མེད་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ད་རེས་ཀྱི་ཨ་ནི་ད་རྗེ་མི་བསྐྱོད་རྡོ་རྗེའི་རྣམ་ཐར་ལ་འཆད་ཉན་བྱས་པའི་གི་མཐུ་ལ་བརྟེན་བྱས་ནས་སྔར་ལས་ལྷག་པའི་སྒོ་ནས་རྗེ་དགྱེས་པ་ལ་ཡ་ཅིག་ག་རེ་ཞུ་རེད་ཅིག་ཤེས་བཞིན་གྱི་ཅིག་དད་པ་ཐོབ་ཡག་ཅིག་དང་ད་ག་ནང་བཞིན་རྒྱུས་ལོན་ར་བ་ཅིག་ཡོང་ཡག་ཅིག་ལ་ཡ་དེ་འདྲས་ཅིག་ཡོང་གི་ཡོད་པའི་ཅིག་རེ་བ་དང་དེ་འདྲས་ཀྱི་ད་དམིགས་ཡུལ་ར་བ་བཅངས་ཅིག་ཞུས་པ་རེད། སྤྱིར་བཏང་གི་ཅིག་བླ་མའི་རྣམ་ཐར་ཡིན་ན་ཡང་འདྲ། ཡང་ན་མི་གཅིག་གི་ལོ་རྒྱུས་ཡིན་པ་ཡིན་ན་ཡང་འདྲ། ག་རེ་བཤད་པ་ཡིན་པ་ཡིན་ན་ཡང་དེ་ཅིག་མི་གཅིག་གཅིག་པུའི་གི་ཨ་ནི་འགྲོ་འདུག་སྤྱོད་གསུམ་གྱི་ཤུལ་རྗེས་འཚོལ་ཡག་འདྲ་བོ་གཅིག་པོ་མ་ཡིན་པ་བྱས་བྱས། སྐབས་དེ་དུས་ཀྱི་ཨ་ནི་ཅིག་འཇིག་རྟེན་ཆ་ཚང་འདྲ་བོ་ཅིག་ང་ཚོའི་གི་ཡིད་ངོ་ལ་ཡ་ཤར་བ་བྱས་ནས། ཨ་ནི་མི་སྣ་གཙོ་བོ་དེ་གི་གནས་སྟངས་ཆ་ཚང་འདྲ་བོ་ཅིག་རྟོགས་ཐབས་བྱེད་དགོས་པ་དེ་གལ་ཆེན་པོ་ཅིག་རེད་བསམ་དྲན་གྱི་འདུག་ཡིན་པ་ཡིན་ན་ཡང་ད་ང་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་པ་ནི་ལོ་རྒྱུས་ལ་ཡང་དམིགས་བསལ་སྦྱངས་པ་གང་བྱས་ཡོད་མ་རེད་ལ། ལོ་རྒྱུས་ཏོག་ཙམ་ཏོག་ཙམ་བཤད་པ་དེ་ཚོ་ཡིན་ན་ཡང་སྣ་ཟིན་སྤུ་ཟིན་འདྲ་བོ་ཅིག་ག་ས་ག་ནས་ཏོག་ཙམ་ཏོག་ཙམ་བཤད་བསྡད་པ་རེད་མ་གཏོགས་པའི་ཆ་ཚང་བ་འདྲ་བོ་ཅིག་གིས་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཅིག་ལོ་མང་པོའི་རིང་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་གསུང་འདྲ་མི་འདྲ་མང་པོ་ཅིག་མཇལ་ཡག་གི་སྐལ་པ་བཟང་པོ་བྱུང་བའི་གི་བཀའ་དྲིན་ལ་བརྟེན་ནས་རང་ཉིད་ཡིན་ན་ཡང་རྗེ་མི་བསྐྱོད་རྡོ་རྗེ་གཤེགས་བཞུགས་གནང་སའི་གི་འཇིག་རྟེན་དེ་དང་ཅིག་ཐག་ཉེ་པོ་འདྲ་བོ་ཅིག་ཡིན་པའི་གི་ཚོར་སྣང་འདྲ་བོ་ཅིག་ཡོང་བསྡད་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རེས་རྣམ་ཐར་འདི་བཤད་པའི་སྐབས་ལ་ཡང་ཅིག་གནས་ཚུལ་མང་པོ་ཅིག་རྣམ་པ་ཚོ་ལ་ཡང་མཚོན་པ་ཡིན་ན་ཕལ་ཆེར་ཅིག་གཏམ་གསར་པ་འདྲ་པོ་སྐད་ཆ་གསར་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཆགས་ཡོད་ཀྱི་རེད་བསམ་དྲན་གྱི་འདུག་ང་རང་སྒེར་ལ་ཆ་མཚོན་པ་ཡིན་ན་ཡང་། ད་རེས་ཅིག་རྣམ་ཐར་བཤད་ཡག་དེ་གིས་སྤྱིར་རྒྱལ་དབང་ཀརྨ་པ་དང་བྱེ་བྲག་ཏུ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ལ་ཡང་སྔར་ལས་ལྷག་པའི་ཅིག་ག་རེ་ཞུ་བ་ད་ཅིག་རྒྱུ་མཚན་ཤེས་པའི་ཅིག་དད་པ་སྐྱེ་ཡག་ལ་ཡང་ཕན་ཐོགས་ཆེན་པོ་རུ་བྱུང་སོང་བསམ་དྲན་གྱི་འདུག་ དམིགས་བསལ་དུ་རྗེ་མི་བསྐྱོད་རྡོ་རྗེའི་རྣམ་ཐར་གྱི་ནང་ལོགས་ནས་ཅིག་སོ་སོའི་གི་མི་ཚེའི་ནང་ལ་བྱུང་བའི་གནས་ཚུལ་དང་གནས་སྟངས་འདྲ་པོ་དེ་འདྲས་མང་པོ་མཇལ་ཡག་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དམིགས་བསལ་གྱི་ཅིག་ཚོར་བ་ཆེན་པོ་རུ་ཅིག་ཡོང་བསྡད་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན། རྗེ་བརྒྱད་པ་དེ་ཨ་ནི་ཐོག་མར་ཀརྨ་པ་ལ་ཡང་ངོས་འཛིན་ཞུ་བའི་སྐབས་ལ་ཡང་ཨ་ནི་ཤར་ནུབ་ཀྱི་འོས་སྤྲུལ་གཉིས་བྱས་བྱས་ཤར་གྱི་སྤྲུལ་སྐུ་དང་ནུབ་ཀྱི་སྤྲུལ་སྐུ་བྱས་བྱས་དེ་འདྲས་ཀྱི་ཅིག་རྩོད་གཞི་ཆེན་པོ་ཅིག་བྱུང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ཅིག་ཁོང་སྐུ་འཁྲུངས་པའི་སྐབས་ལ་སོགས་པ་ལ་ཡང་ཨ་ནི་ཅིག་ངོ་མཚར་བའི་རྟགས་དང་མཚན་མ་མང་པོ་ཅིག་བྱུང་བ་རེད་དེ། དེ་དག་ལ་ཡང་ཅིག་བྱུང་མིན་ལ་མ་ལྟོས་པར་ཁོང་ལ་ཡང་ཅིག་ཀརྨ་པ་ཡིན་དང་མིན་གྱི་ཅིག་དོགས་པ་ཟ་མཁན་ཡིན་ན་ཡང་མང་པོ་ཅིག་བྱུང་ཡོད་པ་ཡིན་པ་རེད། དེ་ནས་ལས་དབང་ཅིག་གི་རྐྱེན་ལ་བརྟེན་ནས་ཅིག་མཐའ་མ་དེ་ལ་ཡང་ཨ་ནི་ཁོང་མི་བསྐྱོད་རྡོ་རྗེ་ཁོང་ཁོ་རང་ལ་དོགས་པ་ཟ་མཁན་མང་ཤོས་ཀྱི་སྤྱི་ཚོགས། ཀརྨའི་སྒར་ཆེན་ནང་ལོགས་ལ་ཀརྨ་པའི་མཚན་ཞུ་ནས་བཞེས་ནས་བསྡད་དགོས་ཞུ་དགོས་བྱུང་བ་དེ་འདྲའི་འདྲ་པོ་ཅིག་གནས་སྟངས་བྱུང་བ་རེད་པ་ད། སྐབས་དེ་དུས་སྒར་ཆེན་གྱི་མི་མང་ཆེ་དེ་གིས་ནུབ་ཀྱི་སྤྲུལ་སྐུ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པ། བྱས་ཙང་ཁོང་མི་བསྐྱོད་རྡོ་རྗེ་ཀརྨ་པའི་སྤྲུལ་སྐུ་ཡིན་མིན་ལ་དོགས་པ་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། མཐའ་མ་དེ་ལ་ཡང་ཁོང་དོགས་པ་ཆེ་ཤོས་བྱེད་མཁན་གྱི་སྤྱི་ཚོགས་དེའི་ནང་ལ་བཞུགས་དགོས་བྱུང་བ་རེད་པ། ད་ག་ནང་བཞིན་ཁོང་ཀརྨ་པའི་ཁྲི་ལ་ཡང་མངའ་གསོལ་ཞུ་དགོས་དོན་དེ་ཡང་ཅིག་སྒར་པའི་མི་ཆེན་དེ་ཚོ་འུ་ཐུག་ཐབས་ཟད་ཆགས་ནས་ཁྲི་འདོན་ཞུས་པ་མ་གཏོགས་པའི་ཁོ་ཚོ་ལ་ཡང་ཅིག་འདོད་པ་ཡོད་ནས་ཁྲི་འདོན་ཞུས་པ་ཅིག་ཨ་ཡིན་བསམ་དྲན་གྱི་འདུག་སྐབས་དེ་དུས་ཙང་ད་གང་ལྟར་ཁམས་པ་དེ་ཚོས་ཀྱི་ཁོང་གི་ཕ་ཡུལ་གཅིག་པའི་ཁམས་པ་དེ་ཚོས་ད་དངོས་གནས་ཀརྨ་པ་དངོས་གནས་འདི་ཡིན། འདི་ཁྲི་ལ་མ་བཀོད་ན་ང་ཚོས་དེ་ནས་དམག་རྒྱག་གི་ཡིན་ཟེར་བྱས་སྐད་ཆ་བཤད་ནས་དེ་ནས་ཁོ་ཚོ་སྐྲག་ནས་མར་ཁྲི་འདོན་བྱས་པ་འདྲ་པོ་ཅིག་དེ་འདྲ་ཅིག་གསུངས་འདུག་བ། དེ་ནས་ཁོང་ཁྲི་འདོན་ཞུས་ཚར་བའི་རྗེས་ལ་ཡིན་ན་ཡང་ཁོང་ལ་རྒྱབ་སྐྱོར་ཆེ་ཤོས་གནང་མཁན། སྒར་ཆེན་ནང་ལོགས་ལ་རྒྱབ་སྐྱོར་ཆེ་ཤོས་གནང་མཁན་དེ་རྒྱལ་ཚབ་རིན་པོ་ཆེ་རེད། རྒྱལ་ཚབ་རིན་པོ་ཆེ་དེ་གློ་བུར་དུ་དུག་གིས་བཀྲོངས་པའི་གི་དོགས་གཞི་གཅིག་གི་འོག་ལ་ཡ་ཨ་ནི་དགོངས་པ་རྫོགས་པ་ཡིན་པ་རེད། སྤྱིར་བཏང་དེ་དུས་ཙང་ནས་སངས་རྒྱས་མཉན་པ་ལ་སོགས་པའི་གི་ཅིག་ཀམ་ཚང་གི་བླ་མ་མཚན་ལྡན་མང་པོ་ཅིག་ཡོད་པ་རེད་དེ། ཡིན་པ་ཡིན་ན་ཡང་ཁོ་རང་ཚོས་ཅིག་ཀརྨ་པ་ལ་གསུང་ཆོས་འབུལ་ཡག་ཙམ་མ་གཏོགས་པའི་གི་སྒར་པའི་གི་གནས་བབ་ལ་ཡང་འགྱུར་བ་བཏང་ཐུབ་མཁན་ཕལ་ཆེར་གཅིག་ཡང་མེད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན་རྗེ་མི་བསྐྱོད་རྡོ་རྗེ་དེ་ཆུང་དུས་ནས་མི་གཞན་གྱི་ཅིག་དོགས་པ་དང་ཁྱད་གསོད་དང་ཨ་ནི་ད་ག་ནང་བཞིན་སྡིགས་ར་ཅིག་གར་གཤེ་གཤེ་བཏང་ཡག་དེ་འདྲ་ཅིག་གི་འོག་ལ་ཡ་ཨ་ནི་འཚར་ལོངས་བྱུང་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་མི་དཀྱུས་མ་ཅིག་ཡིན་པ་ཡིན་ན་ཨ་ནི་དཔེ་ཅིག་གཉོམ་ཆུང་འདྲ་བོ་ཅིག་དང་སྤོབས་པ་ཞེ་དྲག་མེད་བསྡད་མཁན། ཨ་ནི་མི་གཞན་དག་གི་ཅི་ཟེར་གྱི་ཁ་ལ་ཉན་མཁན་འདྲ་བོ་དེ་འདྲ་ཅིག་ལ་འགྱུར་ཡག་གི་ཉེན་ཁ་ཡོད་རེད་པ། སྡུག་ས་ནས་བཤད་ན་ཅིག་སེམས་སྐྱོན་ཡོད་མཁན་ཅིག་ལ་འགྱུར་ཡག་གི་ཉེན་ཁ་ཡོད་རེད། ད་དེང་སང་ཅིག་ཟེར་འདུག་པ་དེ་ཅིག་ཨེང་ཛའི་ཡ་ཊི་དང་དེ་ནས་ག་རེ་ཟ་དེ་ད་ག་ནང་བཞིན་གྱི་ག་ས་གཅིག་པུ་དེ་མིན་ནམ། ད་ཡག་པོ་བྱེད་མཁན་མི་འདུག་ད་གང་ལྟར་བྱས་ནས་སེམས་སྐྱོན་ཡོད་མཁན་དེ་འདྲ་ཆགས་ཡག་ཉེན་ཁ་ཡོད་རེད། ཡིན་ན་ཡང་། གནས་སྟངས་དང་ཁོར་ཡུག་དེ་འདྲ་ཅིག་གི་འོག་ལ་ཡང་། མི་བསྐྱོད་རྡོ་རྗེ་ཁོང་གི་རི་ལྟར་བརྟན་པའི་གི་རང་ཚུགས་དང་། ཨ་ནི་ཆུ་བོའི་རྒྱུན་ལྟ་བུའི་གི་ཐུགས་བསྐྱེད་དེ་སུས་ཀྱང་ལྡོག་མ་ཐུབ། སུས་ཀྱང་ལྡོག་མ་ཐུབ་པ་མ་ཟད་པས། ད་དུང་ཡིན་ན་ཡང་། ཅིག་ག་རེ་ཞུ་དགོས་རེད། ཅིག་ཕྱོགས་རིས་ཀྱི་ལྕགས་རི་བཤིག་དགོས་མེད་ཀྱི་ཟང་ཟིང་དོར། བཤད་སྒྲུབ་ཀྱི་རྒྱལ་མཚན་བསྒྲེངས། འཆད་རྩོམ་གྱི་བང་མཛོད་ཕྱེ་བ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ད་ཅིག་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་པར་བྱོན་པའི་གི་ཤུལ་ལམ་དེའི་ཐོག་ལ་ཡང་ཆེས་རླབས་ཆེ་བ་དང་ཆེས་ཟུབ་ཏུ་མེད་པའི་གི་ཨ་ནི་མཛད་རྗེས་ཅིག་བཞག་ཡོད་པ་དེ་ང་རང་ཚང་མས་མཁྱེན་གསལ་རེད། མི་ང་རང་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་པ་ན་ཡང་ཆུང་དུས་ནས་ཅིག་ཧ་གོ་འདི་གོ་མེད་པ་བྱས་བྱས་ད་མེད་པ་ཅིག་གིས་ང་ད་ཀརྨ་པའི་གི་ཡང་སྲིད་ཡིན་བྱས་བྱས་འདུག་ཟེར་ངོས་འཛིན་བྱས་པ་རེད། ངོས་འཛིན་བྱས་ན་ཡང་ཀརྨ་པའི་ཡང་སྲིད་ཀྱི་ད་རྙོག་དྲ་ཆེན་པོ་དེའི་ནང་ལ་ཡང་ལྷུང་། ད་ནང་བཞིན་ཅིག་ད་ཅིག་ཆབ་སྲིད་ཀྱི་ཅིག་འཐབ་རྩོད་འདྲ་མི་འདྲའི་ནང་ལོགས་ལ་ཡང་ཚུད་ནས་ཅིག་རྫོགས་རྒྱུ་མེད་པའི་གི་དཀའ་ངལ་མང་པོ་ཅིག་འཕྲད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རེས་རྗེ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་ཡ། ཅིག་ང་རང་གི་ངོས་ནས་ཅིག་སློབ་སྦྱོང་ཞུ་ཡག་དང་ ཨ་ནི་ཅིག་ཞིབ་ཕྲ་མཇལ་ཡག་གི་གོ་སྐབས་བྱུང་བ་དེ་ལ་བརྟེན་ནས་ང་རང་ལ་ཡིན་པ་ཡིན་ན་དམིགས་བསལ་གྱི་བློ་སྐྱེད་འདྲ་པོ་ཟེར་ན་འདྲ། དམིགས་བསལ་གྱི་ཅིག་ཚོར་བ་འདྲ་པོ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་པ་ཡིན་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་དེ་གིས་ག་རེ་སྟོན་གྱི་འདུག་ཟེར་ན། རང་ཉིད་ཀརྨ་པའི་གི་སྤྲུལ་སྐུ་ཡིན་མིན་གྱི་ཐད་ལ་ཡང་གཞན་གྱིས་ཅི་བཤད་ཀྱི་ཡོད་པ་ཡིན་ནའང་འདྲ། སོ་སོས་གང་དྲན་གྱི་ཡོད་པ་ཡིན་ནའང་འདྲ། མདོར་ན་ཅིག་སེམས་དེ་ལ་ཅིག་རེ་དོགས་མང་པོ་ཅིག་བྱས་ནས། སེམས་དེ་རེ་དོགས་ཀྱི་གཡོག་པོ་འདྲ་པོ་བྱས་བྱས་འགྲོ་མ་དགོས་པ། ད་ག་ནང་བཞིན་མིང་སྟོང་པ་ཅིག་གི་དོན་དག་ལ་ཡང་ཅིག་སེམས་ཁྲལ་མང་པོ་ཅིག་བྱས་ནས་ཨ་ནི་མི་ཚེ་ཟད་མི་དགོས་པ། རང་གི་སྙིང་ཁུང་ལ་ཡང་ཅིག་ག་རེ་ཞུ་བ་ཅིག་གཞན་ཕན་གྱི་ལྷག་བསམ་གཙང་མ་རེ་ཡོང་ཡག་གི་ཐབས་ཤེས་བྱས་བྱས། དེ་ལ་བརྟེན་ནས་ཅིག་བསྟན་པ་དང་སེམས་ཅན་གྱི་འགན་ཆུང་ཆུང་རུ་ཅིག་འཁུར་ཅི་ཐུབ་བྱས་པ་ཡིན་པ་ཡིན་ན། ཅིག་སོ་སོའི་གི་འགྲོ་སའི་གི་ལམ་ཁ་དེ་ནོར་གི་མ་རེད་ཟེར་ཡག་གི་དཔང་རྟགས་འདྲ་པོ་ཅིག་ཨ་ནི་རྗེ་མི་བསྐྱོད་རྡོ་རྗེའི་རྣམ་ཐར་དེ་ལ་བརྟེན་ནས་ཅིག་བསྟན་གྱི་འདུག་བསམ་པ་འདྲ་པོ་ཅིག་དྲན་སོང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་མཚན་དེ་ལ་བརྟེན་ནས་སྤྱིར་རྗེ་བཙུན་གོང་མ་རྣམས་ཀྱི་རྣམ་ཐར་དང་ཡང་སྒོས་སུ་ཨ་ནི་རྗེ་བརྒྱད་པའི་གི་རྣམ་ཐར་དེ་ལ་བརྟེན་ནས་ཅིག་སོ་སོའི་གི་མི་ཚེའི་གི་འདུན་མའམ་མི་ཚེའི་གི་ཁ་ཕྱོགས་གསལ་པོ་འདྲ་པོ་ཅིག་བསྟན་བྱུང་སྙམ་པ་འདྲ་པོ་དེ་འདྲ་ཅིག་གི་ང་རང་ཚོར་བ་འདྲ་པོ་ཅིག་འདུག་སེ་ཡོང་བསྡད་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་རེས་ཅིག་རྣམ་ཐར་ཞུ་ཡག་དེ་གི་ཅིག་ཁ་ཕར་བལྟས་ཅིག་ཁྱེད་རང་ཚོ་ལ་ཞུ་ཡག་གཅིག་པོ་མ་ཡིན་པ། ཁ་ཚུར་སྐོར་ཅིག་སོ་སོ་ལ་ཡིན་པ་ཡིན་ན་ཡང་ད་ཅིག་ཉམས་མྱོང་ཟེར་ན་ཡང་འདྲ་འདུག་བློ་སྐྱེད་ཟེར་ན་ཡང་འདྲ་འདུག་ད་མང་པོ་ཅིག་བྱུང་སོང་བསམ་པ་འདྲ་པོ་དེ་འདྲ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་རང་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ། སྙིང་ཐག་པ་འདུག་ཅེས་དྲན་གྱི་ཡོད། ད་གཤམ་ལ་ཡང་ཁ་སང་ཞུ་ཡག་གི་དགའ་བྲིས་ཀྱི་སྐོར། ད་དེ་གི་འཕྲོས་ལྷག་རབ་དེ་ཞུས་པའི་དབང་དུ་བཏང་པ་ཡིན་ན། ད་དགའ་བྲིས་དེ་ཐོག་མར་སྲོལ་བཏོད་པའི་སྐབས་ལ་ཡང་རི་མོ་བ་གྲགས་ཅན་གཉིས་ཡོད་རེད་ཞུས་ཡིན་པ། གཅིག་དེ་ནམ་མཁའ་བཀྲ་ཤིས་རེད། གཅིག་དེ་ཡར་སྟོད་སྤྲུལ་སྐུ་ཕན་བདེ་རེད་ཞུས་ཡིན་པ། ད་དེང་སང་ཡོངས་གྲགས་ལ་ཡང་ཡར་སྟོད་སྤྲུལ་སྐུ་ནམ་ག་རེ་ཟ། ཨེ་པ་སྤྲུལ་སྐུ་ཕན་བདེ་ཟེར་ཡ་དེ་ནམ་མཁའ་བཀྲ་ཤིས་ཀྱི་རི་མོའི་དགེ་རྒན་ཡིན་པ་ཙམ་མ་གཏོགས་པའི་གི་ཁོང་གི་ཀརྨའི་དགའ་བྲིས་ཀྱི་སྲོལ་གཏོད་གནང་མཁན་གྱི་གྲས་ལ་ཡ་ཡོད་མེད་ཀྱི་ཐོག་ལ་ཡ་གསལ་ཁ་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ན་ཡང་དགེ་སློང་རིན་ཆེན་མཆོག་གྲུབ་ཀྱིས་མཛད་བཞག་པའི་རྣམ་འདྲེན་ཉི་མའི་དཀྱིལ་འཁོར་བྱས་བྱས་ཁ་སང་ངས་ལུང་དྲངས་ཡ་དེ་དང་། ད་ག་ནང་བཞིན་ཀམ་ཚང་རྒྱལ་བ་ཡབ་སྲས་ཀྱི་རྣམ་ཐར་དང་འབྲེལ་ཡོད་ལོ་རྒྱུས་ཁག་ལ་མཇལ་བ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཅིག་སྤྲུལ་སྐུ་ཕན་བདེ་དེ་ཀརྨའི་དགའ་བྲིས་ཐོག་མར་སྲོལ་བཏོད་པའི་སྐབས་ལ་ཡ་མི་སྣ་གལ་ཆེན་ཅིག་ཡིན་པ་ཅིག་ཕལ་ཆེར་གསལ་པོར་ཆགས་འདུག་བསམ་དྲན་འདུག་དེ་ཡང་སི་ཏུ་པཎ་ཆེན་དང་ཟུར་མང་ཚངས་དབང་ཀུན་ཁྱབ་གཉིས་ཀྱིས་ཕྱོགས་སྒྲིག་མཛད་པའི་ཀམ་ཚང་གསེར་ཕྲེང་གི་རྣམ་ཐར་ནང་ལོགས་ལ་ཡ། རྣམ་ཐར་ནང་ལོགས་ལ་ཡ་སི་ཏུ་ཆོས་ཀྱི་རྒྱལ་མཚན། ཕྱི་མའི་གི་སི་ཏུ་ཆོས་ཀྱི་རྒྱལ་མཚན་སྔ་ཕྱི་གཉིས་ཡོད་པའི་ནང་ནས་སི་ཏུ་ཆོས་ཀྱི་རྒྱལ་མཚན་ཕྱི་མའི་གི་རྣམ་ཐར་གྱི་ཐད་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་དེ་ཀརྨ་དགོན་གྱི་འདུ་ཁང་གཡེར་མོ་ཆེ་ཟེར་ཡ་དེ་ཨ་ནི་སི་ཏུ་ཆོས་ཀྱི་རྒྱལ་མཚན་གྱིས་བསྐྱོན་ནས། དེ་འདུ་ཁང་དེ་ལ་ཡ་ཕལ་ཆེར་ཁང་པ་ཀ་བ་150འི་གི་ཨ་ནི་ཚད་རེད་པོ་དེ་འདྲ་ཅིག་གི་འདུ་ཁང་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་འདུ་ཁང་དེའི་ནང་གི་ལྡེབས་རིས་དེ་ཚོ་ཚང་མ་ལོ་ཨ་ནི་སྤྲུལ་སྐུ་ཕན་བདེ་དང་ཨ་ནི་ད་ག་ནང་བཞིན་རི་མོ་བ་ཚེ་བརྟན་འབུམ་ལ་སོགས་པ་དེ་ཚོའི་གི་ཨ་ནི་བྲིས་པ་རེད། ཨ་ནི་བྲིས་ཀྱི་བཀོད་ཆ་དེ་ཚོ་མར་ཞལ་བཀོད་གནང་མཁན་དེ་ཨ་ནི་རྗེ་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གིས་ཨ་ནི་ཞལ་བཀོད་གནང་བྱས་རི་མོ་བྲིས་མཁན་དེ་སྤྲུལ་སྐུ་ཕན་བདེ་ལ་སོགས་པས་བྲིས་པ་རེད་ཅེས་དེ་འདྲ་གསུངས་འདུག་བ། དེ་ནས་ཡིན་དུས་ཙང་ནས་ཀརྨ་དགོན་པའི་གི་འདུ་ཁང་གཡེར་མོ་ཆེ་གི་ལྡེབས་རིས་འདི་ད་ཕལ་ཆེར་དེང་སང་ཕལ་ཆེར་རྙིང་པ་དེ་ལྷག་ཡོད་ས་མ་རེད། ད་ཡིན་པ་ནས་བླ་མ་ལྷ་ཁང་གི་ལྡེབས་རིས་དེ་ལྷག་ཡོད་པ་ཡིན་པ་རེད། བླ་མ་ལྷ་ཁང་གི་ལྡེབས་རིས་དེའི་ནང་ལོགས་ལ་ད་བཀའ་བརྒྱུད་གསེར་ཕྲེང་གི་ལྡེབས་རིས་དེ་འདྲ་འདུག་ག་གཅིག་བྱས་ན་དེ་ཚོ་ཡིན་པ་ནས་ཡང་ག་རེ་ཟེར་དེ་སྤྲུལ་སྐུ་ཕན་བདེའི་གི་ཕྱག་བྲིས་མེད་འགྲོ་བསམ་དྲན་གྱི་འདུག་དེ་ནས་ཡིན་དུས་ཙང་དེ་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་རུ་ཞུ་དགོས་བསམ་དྲན་སོང་། ལགས་སོ། ད་འདི་ཀརྨ་དགོན་པའི་གི་བླ་མ་ལྷ་ཁང་གི་ལྡེབས་རིས་འདི་རྙིང་པ་དེ་འདི་ཆགས་བསྡད་ཡོད་རེད། འདི་ཀཿཐོག་སི་ཏུ་སྤྱི་ལོ་1918་ཀྱི་ལོ་ལ་ཡ་དབུས་གཙང་དུ་བྱོན་པའི་གི་ལམ་ལ་ཡ་ཨ་ནི་ཀརྨ་དགོན་ལ་ཡ་ཕེབས་རེད། དེ་ཕེབས་དུས་ཙང་ནས་ཁོང་ག་རེ་གསུངས་འདུག་ཟེར་ན། ཕོ་བྲང་ཀརྨའི་གཡེར་མོ་ཆེའི་འདུ་ཁང་ཀ་བ་ག་རེ་ཟེར་56ཡོད་པ། ཨ་ནི་ལོགས་བྲིས་དེ་སྐྱེས་རབས་རྒྱས་པོ་ཞེ་དྲག་ཡོད་དེ་གི་ག་བྲིས་སྙིང་ཚུགས་ཅན་གསུངས་འདུག་བ། ད་ཡིན་པས་ན་ད་དེ་གི་སྐྱེས་རབས་དེ་གི་རི་མོ་དེ་རེད། དེ་ད་ཡོད་ས་མ་རེད། དེ་ཡིན་པས་ན་ཡང་བླ་མ་ལྷ་ཁང་གི་ལྡེབས་རིས་དེ་ཡོད་པ་ཡིན་ཙང་། དེ་གཅིག་བྱས་ན་སྤྲུལ་སྐུ་ཕན་བདེའི་གི་ཕྱག་བྲིས་ཡིན་ཡག་གི་རེ་བ་ཡོད་རེད་བསམ་དྲན་གྱི་ཡོད། དེ་བཞིན་དུ་རྗེ་དགུ་པའི་གི་རྣམ་ཐར་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་མཛད་བཞག་པ། རྒྱལ་ཚབ་སྐུ་ཕྲེང་བཞི་པ་རེད་པ་ཅིག་གྲགས་པ་དོན་གྲུབ་ཀྱིས་མཛད་བཞག་པ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་དགུ་པའི་གི་གསེར་གདུང་། རྗེ་དགུ་པ་དགོངས་པ་རྫོགས་ནས་དེའི་གི་གསེར་གདུང་ཆེན་མོ་བཞེངས་པའི་སྐབས་ཀྱི་བཟོ་བཀོད་པ་ཟེར་ན་འདྲ་འདུག་རི་མོ་བྲིས་མཁན་དེ་ཡིན་པས་ན་ཡང་སྤྲུལ་སྐུ་ཕན་བདེ་ཡིན་པ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཀམ་ཚང་གསེར་ཕྲེང་གི་རྣམ་ཐར། ད་ལྟ་སི་ཏུ་པཎ་ཆེན་དང་ཟུར་མང་གསང་བ་ཀུན་ཁྱབ་མཛད་བཞག་པ་དེའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཀརྨ་པ་དགུ་པའི་སྐབས་ལ་ཡ་སྐུ་འཁོར་ལྷ་བྲིས་ཀྱི་གྲས་ལ་ཡ་སྤྲུལ་སྐུ་ཕན་བདེ་ཡོད་པ་དང་། ད་ག་ནང་བཞིན་གྱི་དེ་ཙམ་དུ་མ་ཟད་པའི་གི་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་དེ་རི་མོ་ཞེ་དྲག་མཁས་པོ་ཡོད་མ་རེད། དེ་མཁས་པོ་མེད་པ་ཡིན་དུས་ཙང་ནས་སྤྲུལ་སྐུ་ཕན་བདེ་ལ་སོགས་པའི་གི་ཨ་ནི་ཏོག་ཙམ་ཅིག་ག་རེ་ཞུ་བ་ད་ཅིག་ད་རི་མོ་ཞེ་དྲག་གནང་མཁྱེན་གྱི་མ་རེད་བྱས་བྱས་ཏོག་ཙམ་ཅིག་ཆེད་ལས་བརྒྱབ་པ་རེད། ཆེད་ལས་བརྒྱབ་པ་དེ་ལ་བརྟེན་ནས་ཨ་ནི་རྗེ་དགུ་པ་དབང་ཕྱུག་རྡོ་རྗེ་གིས་འོ་ད་མ་འོངས་པ་ལ་ཁྱོད་རང་ཚོ་ངོ་ཚ་དགོས་ཡ་དེ་འདྲ་ཅིག་གི་རི་མོ་མཁས་ཅན་ཅིག་བྱས་ནས་ཡོང་གི་ཡིན་ད་ཟེར་བྱས་ཨ་ནི་བཀའ་གནང་བ་རེད། དེ་བཀའ་གནང་བ་ལ་བརྟེན་ནས་ཨ་ནི་ཕྱིས་སུ་ཀརྨ་པ་བཅུ་པ་རེད་ཆོས་དབྱིངས་རྡོ་རྗེ་དེ་ཨ་ནི་རི་མོ་མཁས་པ་ཡོང་དགོས་ཡ་གི་རྒྱུ་མཚན་རུ་ཅིག་དེ་རེད་ཅེས་གསུང་གི་འདུག་བ། ད་འོ་ན་ང་ཚོས་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གི་ཕྱག་བྲིས་འདི་ག་འདྲས་ཅིག་ཡོད་མེད་ང་ཚོས་ཅིག་གཟིགས་ན། ད་དེ་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གི་ཕྱག་བྲིས་མགོན་པོའི་དབྱངས་ཡིག་དེ་རེད། མགོན་པོའི་དབྱངས་ཡིག་ཁོ་རང་གི་ཕྱག་བྲིས་ཕྱག་བསྟར་མ་རེད། འདིའི་ནང་དུ་རི་མོ་དེ་ཅིག་གཟིགས་ན་ད། རི་མོ་སྙིང་རྗེ་བོ་འདུག་བ། རི་མོ་སྙིང་རྗེ་བོ་ཡིན་ན་ཡང་ད་ཅིག་རི་མོ་མཁས་པས་བལྟས་པ་ཡིན་ན་ད་ཅིག་སྤུ་གུའི་རི་མོ་འདྲ་པོ་ཞིག་འདུག་བ། སྤུ་གུའི་རི་མོ་འདྲ་པོ་ཅིག་ཞེ་དྲག་སྙིང་རྗེ་བོ་རེད་འདུག་དེ་ཡིན་ན་ཡང་ད་ཅིག་རི་མོ་མཁས་པས་བལྟས་ན་ཅིག་སྤུ་གུའི་རི་མོ་འདྲ་པོ་ཅིག་འདུག་བ། བྱས་ཙང་ཁོང་རི་མོ་ཞེ་དྲག་བྲིས་གནང་མཁྱེན་གྱི་མེད་པ་ཡིན་དུས་ཙང་ནས་ཨ་ནི་སྤྲུལ་སྐུ་ཕན་བདེ་ལ་སོགས་པའི་གི་ཨ་ནི་ཏོག་ཙམ་ཆེད་ལས་བརྒྱབ་པ་རེད། དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྤྲུལ་སྐུ་ཕན་བདེ་དེ་ཅིག་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་ལ་ཡང་ཐུགས་འདྲིས་ཆེན་པོ་ཡོད་པ་དེ་འདྲས་ཅིག་མཚོན་ཐུབ་ཀྱི་ཡོད་རེད་བསམ་དྲན་འདུག་ཐུགས་འདྲིས་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་དེ་ཆེད་ལས་རྒྱག་གི་རེད་མ་གཏོགས་ཅིག་རྒྱག་ཕོད་ཀྱི་རེད་མ་གཏོགས་ཐུགས་འདྲིས་མེད་ན་དེ་ཆེད་ལས་རྒྱག་ཕོད་ཀྱི་མ་རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་དང་ཧ་ཅང་གི་ཐུགས་ཐག་ཉེ་པོ་ཡོད་པའི་དེ་འདྲ་གི་རི་མོ་འབྲི་མཁན་ཅིག་ཡིན་པ་ཅིག་མཚོན་ཐུབ་འདུག་ད་ག་ནང་བཞིན་གྱི་སི་ཏུ་པཎ་ཆེན་གྱི་རང་རྣམ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཁོང་གིས་སྤྲུལ་སྐུ་ཕན་བདེ་གི་ཕྱག་བྲིས་ཉེ་སྲས་བརྒྱད་ཀྱི་ཞལ་ཐང་ཅིག་ཨ་ནི་ཁོང་ལ་ཕྱག་ལ་འབྱོར་བྱས། ཨ་ནི་དེ་ལ་གབ་ཤོག་ལེན་ནས་དེའི་སྒང་ལ་ཡ་ད་རྒྱ་སྐད་ནང་ལིང་མོ་ཟེར་བ་གབ་ཤོག་ལེན་བྱས། གབ་ཤོག་ལེན་མཁན་དེ་འཕྲིན་ལས་རབ་འཕེལ་ཟེར་ཅིག་ཡོད་ཟེར། ཁོང་ཞབས་ཕྱི་ཅིག་དེ་ལ་གབ་ཤོག་ལེན་བཅུག་བྱས། ཨ་ནི་དེ་ལ་ཡ་ཀ་ཤོད་ཀྱི་ལྷ་བྲིས་དེ་ཚོ་ཚོན་མདངས་བྱས་བཅུག་པ་ཡིན་ཞེས་བྱས་དེ་འདྲ་ཅིག་གསུངས་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཉེ་སྲས་བརྒྱད་ཀྱི་བྲིས་རྒྱུན་དེ་ད་ལྟ་ཡིན་ན་ཡང་མཇལ་ཡ་ཡོད་པ་ཞིག་རེད། ཡིན་ན་ཡང་ད་དེ་སྤྲུལ་སྐུ་ཕན་བདེ་ཁོ་རང་གིས་མཛད་བཞག་མ་དཔེ་ངོ་མ་ག་རེ་ཡིན་པ་འདི་ད་ངོས་ཟིན་ཐུབ་ཡོད་མ་རེད། དེ་ཡིན་ན་དེའི་བྲིས་རྒྱུན་དེ་ད་ལྟ་ཡིན་ན་ཡང་ལྷག་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་དེའི་བྲིས་རྒྱུན་གྱི་ཐང་གའི་དཔེ་འདྲ་པོ་ཅིག་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུས་པ་ཡིན་ན། ཕལ་ཆེར་འདི་འདྲ་པོ་ཅིག་ཡིན་ས། ད་སྤྱིར་བཏང་འདྲ་མི་འདྲ་མང་པོ་ཞིག་འདུག་སྟེ། སྤྱིར་བཏང་ཉེ་སྲས་བརྒྱད། འོ་ལགས་སོ། ད་དེ་རིང་ཡིན་དུས་ཙང་ནས་ད། གོང་གི་རྒྱུ་མཚན་དེ་དག་ལ་ཡང་བརྟེན་བྱས་ནས་ཨ་ནི་ཡར་སྟོད་སྤྲུལ་སྐུ་ཕན་བདེ་དེ་ཐོག་མར་ཅིག་ཁོ་རང་སྨིན་བྲིས་ཀྱི་རྒྱུན་འཛིན་ཡིན་མིན་ལ་མ་ལྟོས་པར་ཕྱིས་སུ་ག་བྲིས་ཀྱི་ཨ་ནི་སྲོལ་ཚུགས་པ་ནས་བཟུང་སྟེ་ཨ་ནི་ཁོང་ག་བྲིས་ཀྱི་རི་མོ་བྲིས་མཁན་གཙོ་བོའི་གྲས་ཡིན་པ་དེ་ཕལ་ཆེར་བཤད་མ་དགོས་པ་འདྲ་པོ་ཅིག་རེད་འདུག་བསམ་དྲན་གྱི་འདུག་ད་ཡིན་པས་ནས་ཁོང་དང་ནམ་མཁའ་བཀྲ་ཤིས་གཉིས་ཀྱི་བར་དུ་ལ་ཡ་ཅིག་རི་མོའི་གི་ཁྱད་ཆོས་མི་འདྲ་བ་ ག་འདྲས་ཡོད་མེད་ཟེར་ཡ་དེ། ཁོང་རྣམ་པ་གཉིས་ཀྱི་ཕྱག་བྲིས་ངོ་མ་མ་མཇལ་བ་ཡིན་པ་ཡིན་ན་ད་ལྟ་ང་ཚོས་ཅིག་བཤད་ཐུབ་ཡ་དེ་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཁོང་གི་རི་མོའི་སྒྱུ་རྩལ་གྱི་ཆུ་ཚད་དེ་ཕལ་ཆེར་ནམ་མཁའ་བཀྲ་ཤིས་དང་འདྲ་པོ་འདྲ་པོ་རུ་ཅིག་དེ་འདྲའི་རུ་ཅིག་མེད་འགྲོ་བསམ་དྲན་གྱི་འདུག་ད་དེ་ནས་ནམ་མཁའ་བཀྲ་ཤིས་སྐོར་ཞུ་ཡ་ཡིན། ནམ་མཁའ་བཀྲ་ཤིས་དེ་སྤྱིར་བཏང་གི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོ་རང་རང་གིས་ཨ་ནི་ངའི་གི་སྤྲུལ་པ་ཡིན་ཞེས་ངོས་འཛིན་གནང་བ་རེད་པ། ད་ཁོང་གི་སྤྲུལ་པའམ་ད་ཁོང་གི་ཅིག་ག་རེ་ཞུ་བ་ད་ཅིག་རྣམ་སྤྲུལ་རེད་པ་ཞིག་ཡིན་པ་ཅིག་དེ་འདྲ་ཅིག་ཡིན་པ་ངོས་འཛིན་གནང་བ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་བཟོ་རིག་གི་སྒྱུ་རྩལ་ལ་ཡང་བྱང་ཞིང་ཆུབ་པ་ཡིན་པ་མ་ཟད་པར་སྐབས་དེ་དུས་ཙང་ནས་སྒར་བྲིས་ཀྱི་རི་མོའི་སྲོལ་གཏོད་པའི་སྐབས་ལ་ཡང་ཅིག་དབུ་ཁྲིད་མི་སྣའི་གྲས་འདྲ་པོ་ཅིག་གཙོ་བོ་ཅིག་ཡིན་པ་དེ་ད་བཤད་མ་དགོས་པ་རུ་ཆགས་བསྡད་ཡོད་རེད། ལྷག་པར་དུ་ཁོང་ལ་ཡང་ཀམ་ཚང་རྒྱལ་བ་ཡབ་སྲས་ནས་ཅིག་ཐུགས་རྩིས་ཆེན་པོ་གནང་བྱས་ཅིག་ལས་གཞི་གལ་ཆེན་པོ་མང་པོ་ཅིག་གི་ཨ་ནི་ཅིག་བཟོ་བཀོད་དང་ཅིག་མགོ་ལ་བཏང་མཁན་དེ་ནམ་མཁའ་བཀྲ་ཤིས་བསྐོས་ཡོད་པ་དེ་གསལ་པོ་རུ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཀམ་ཚང་གསེར་ཕྲེང་ཟླ་བ་ཆུ་ཤེལ་ཕྲེང་བའི་ནང་ལོགས་ལ་ཡང་ཞྭ་དམར་ལྔ་པའི་རྣམ་ཐར་གྱི་ཐད་ལ་ག་རེ་གསུངས་ཡོད་རེད་ཟེར་ན། ཞྭ་དམར་ལྔ་པ་སྟག་ལུང་ལ་ཡང་ཕེབས་པའི་སྐབས་ལ་ཡང་ལམ་ཞོར་ལ་ཡང་ཕག་མོ་རྩེ་ཟེར་ཡ་དེ་ལ་ཡང་ཕེབས་པ་རེད། དེ་ལ་ཡང་རྒྱང་རྩེ་གནས་རྙིང་གི་སི་ཐང་ཟེར་བ་རྒྱ་ནག་གི་རི་མོ་རྙིང་པ་ཅིག་རི་མོ་རྙིང་པ་ཅིག་ལ་བརྟེན་ནས་ཨ་ནི་སྨན་ཐང་པའི་གི་བཤུས་བཞག་པའི་གི་སྟོན་པའི་གི་མཛད་པའི་རི་མོ་ཅིག་ཁྱད་པར་དུ་འཕགས་པ་ཅིག་ཡོད་རེད། འོ་ད་དེ་ཁྱད་པར་དུ་འཕགས་པ་དེ་ལ་གཞི་བཞག་བྱས་ནས་ཨ་ནི་ནམ་མཁའ་བཀྲ་ཤིས་ལ་འདི་འདྲ་བ་ཅིག་བྲི་དགོས་ཡོད་བྱས་བྱས་བཀའ་གནང་། བཀའ་གནང་བ་ནང་བཞིན་ཨ་ནི་ནམ་མཁའ་བཀྲ་ཤིས་ཀྱིས་བྲིས་ནས་ཨ་ནི་དེའི་གི་ནམ་མཁའ་བཀྲ་ཤིས་ཀྱིས་ག་རེ་ཞུ་རེད། བྲིས་བཞག་པའི་གི་ཞལ་ཐང་དེ་དཀྱིལ་ལ་བཤམས། དེ་ནས་ད་དེའི་གཡས་གཡོན་ལ་ཡང་ཅིག་སངས་རྒྱས་ཀྱི་མཛད་པ་12་ལ་ཡང་བསྟོད་པ་བྱས་བཞག་པའི་གི་ཅིག་བསྟོད་པའི་ཚིག་དང་། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བྲལ་སྨིན་གྱི་ཡོན་ཏན། བྲལ་བ་དང་སྨིན་པའི་གི་ཡོན་ཏན་དེ་ཚོ་སྟོན་པའི་གི་ཚིག་དེ་ཚོ་ཨ་ནི་དར་ཟབ་ཀྱི་སྒང་ལ་ཡང་དར་གྱི་སྒང་ལ་ཡང་དར་གོས་ཆེན་སྒང་ལ་ཡང་གསེར་གྱི་ཡི་གེ་བྲིས་ནས་ཨ་ནི་ཞལ་ཐང་གི་གཡས་གཡོན་གཉིས་ལ་བཀྲམ་ཡ་ཡོད་པ་དེ་འདྲས་བཟོས་གནང་བ་རེད་གསུངས་འདུག་བ། བྱས་ཙང་ཁོང་དང་པོ་ཁོང་ལ་ཡང་དང་པོ་ཅིག་སྒར་བྲིས་མ་ཞལ་བཀོད་གནང་མཁན་དེ་གཙོ་བོ་ཞྭ་དམར་དཀོན་མཆོག་ཡན་ལག་རེད་ལ། ད་ག་ནང་བཞིན་ཕྱིས་སུ་ཞྭ་དམར་དཀོན་མཆོག་ཡན་ལག་གིས་ད་ཁོང་ལ་ཡང་ད་རི་མོ་འབྲི་ཡག་མང་པོ་ཅིག་བཀའ་གནང་བྱས་ནས་ཨ་ནི་ཞྭ་དམར་རིན་པོ་ཆེ་དང་ཕལ་ཆེར་ཐག་ཉེ་པོ་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་དྲན་གྱི་འདུག་ད་ག་ནང་བཞིན་གྱི་རྗེ་དགུ་པའི་གི་རྣམ་ཐར་རྒྱལ་ཚབ་གྲགས་པ་དོན་གྲུབ་མཛད་པ་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་དེ་རྗེ་དགུ་པའི་གི་བཀའ་ནང་བཞིན་སྤྱི་ལོ་1582་ལོ་ལ་ཡང་མཚུར་ཕུའི་གི་མཆོད་ཁང་གོང་བྱས་བྱས། ཨ་ནི་ཕྱིས་སུ་རྒྱལ་ཚབ་དྲུག་པ་ནོར་བུ་བཟང་པོ་བཞུགས་ས་བྱས་བྱས་རྒྱལ་ཚབ་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་ལྟ་བུ་རུ་ཆགས་བསྡད་ཡོད་རེད་པ། འོ་ད་དེའི་འདུ་ཁང་གི་ལྡེབས་རིས་བྲིས་མཁན་དེ་ཨ་ནི་ནམ་མཁའ་བཀྲ་ཤིས་ཡིན་པ་དེ་འདྲས་གསུངས་བཞག་ད་ག་ནང་བཞིན་གྱི་རྗེ་དགུ་པའི་རྣམ་ཐར་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། 1583་གྱི་ལོ་ལ་ཡ་ཞྭ་དམར་ལྔ་པ་དགོངས་པ་རྫོགས་པའི་གི་སྐབས་ལ་ཡ་ཨ་ནི་ད་ཞྭ་དམར་ལྔ་པའི་གི་སྐུ་གདུང་དེ་དངུལ་ལས་བཞེངས་བྱས། དེའི་གི་སྐུ་གདུང་གི་མཆོད་རྟེན་གྱི་བཟོ་བཀོད་དང་མགོ་ལ་བཏང་མཁན་དེ་ཨ་ནི་ནམ་མཁའ་བཀྲ་ཤིས་བཏང་གནང་ང་། ད་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་ད་ཆུང་ཆུང་སྐབས་ལ་ཡ་ག་རེ་ཟ་དེ་ཕྱག་དཔེ་གསན་སྦྱོང་གནང་པའི་སྐབས་ལ་ཨ་ནི་ད་ཅིག་བློ་གསལ་དེ་འདྲ་ཅིག་གྲྭ་པ་བློ་རིག་གསལ་པོ་དེ་འདྲ་ཡར་བསྡུས་བྱས་མཚན་ཞབས་ཀྱི་ཚུལ་དུ་མཚན་ཞབས་བྱས་བྱས་རྒྱལ་དབང་ཀརྨ་པ་དང་མཉམ་དུ་སློབ་སྦྱོང་གནང་ནས་འདུག་ཞུ་གི་ཡིན་པ་རེད། ད་དེ་ལས་དམིགས་བསལ་གྲྭ་ཚང་རོབ་ཅིག་མཚན་ཞབས་ཀྱི་གྲྭ་ཚང་ཅིག་བཙུགས་ཤིང་། དེ་ལ་ཡང་སྐུ་ཞབས་འོག་མིན་གླིང་ཟེར་མཚན་བཏགས་གནང་རོགས། ད་སྐུ་ཞབས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཀརྨ་པའི་སྐུ་ཡི་ཞབས་སྐུ་ཡི་ཉེ་འཁོར་དུ་བསྡད་མཁན་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐུ་ཞབས་ལབ་དགོས་རེད་པ། ད་ཕྱིས་སུ་སྐུ་ཞབས་འོག་མིན་གླིང་འདི་ལ་གཞིས་དགོན་རོབ་ཅིག་བཙུགས་ཤིང་དགོན་པ། ད་ནམ་རྒྱུན་ནས་ཀརྨའི་སྒར་ཆེན་དང་མཉམ་དུ་ཕེབས་བསྡད་ཡོད་རེད་པ། ད་ཕྱིས་སུ་སྐུ་ཞབས་འོག་མིན་གླིང་འདི་ད་ཁོ་གྲྭ་རྒྱས་པོ་རུ་ཆགས་ཡིན་དུས་ཙང་དེ་ལ་དགོན་པ་གསར་པ་བཏབ་གནང་། དགོན་པ་བཏབ་ས་དེ་གཡུང་དར་རྒྱས་ཟེར་ཡག་གི་འོ་ད་ས་ཆ་དེ་ལ་ཡ་དགོན་པ་གསར་པ་བཏབ་གནང་ཡིན་པ་རེད། དེ་བཏབ་ཡག་གི་དུས་ཚོད་དེ་1591་ལོ་ལ་ཡ་ཆགས་བསྡད་ཀྱི་འདུག་དེ་ཕྱག་བཏབ་གནང་བའི་སྐབས་ལ་ཡང་ཨ་ནི་ནམ་མཁའ་བཀྲ་ཤིས་ལ་ཡང་ཅིག་ཟུང་འཇུག་བརྒྱུད་པའམ་ང་ཚོ་བཀའ་བརྒྱུད་གསེར་ཕྲེང་གི་ཞལ་ཐང་། ད་བྲེ་ཐང་ལབ་དགོས་རེད། ད་ཡང་ན་མུ་འབྲེལ་ཞལ་ཐང་ལབ་དགོས་རེད། ད་གང་ལྟར་ཐང་ག་མང་པོ་ཡོད་པ། དེ་འདྲས་བྲི་ཡག་གི་བཀའ་གནང་ནས་ ཨ་ནི་ནམ་མཁའ་བཀྲ་ཤིས་ཀྱིས་ལོ་8ཀྱི་རིང་ལ་ཡ་ཨ་ནི་ཐང་ག་ཞིབ་འབྲི་བྱས་བྱས་1599ལོ་ལ་ཡ་ཨ་ནི་རྗེ་དགུ་པའི་གི་ཕྱག་ལ་ཡ་ཨ་ནི་ཟུང་འཇུག་བརྒྱུད་རིམ་གྱི་ཞལ་ཐང་དེ་ཕུལ་ཡོད་པའི་ལོ་རྒྱུས་འདུག་སེ་ཡོད་རེད། ད་དེ་ལྟ་དེ་སྐུ་ཞབས་འོག་མིན་གླིང་ཟེར་ཡ་དེ་དེང་སང་ག་པར་ཡོད་རེད་ལབ་ཡིན་པ་ཡིན་ན། ད་དེང་སང་གཞིས་རྩེ་གྲོང་ཁྱེར་རིན་སྤུངས་རྫོང་གི་ཁོངས་གཏོགས་ལ་ཡ་གཡུང་དར་རྒྱས་ཟེར་ཡ་གི་གྲོང་ཚོ་ཞིག་ཡོད་རེད། གྲོང་ཚོ་དེ་ལ་གཡུང་འོག་མིན་དར་རྒྱས་གླིང་ཟེར་ཡ་གི་ཁང་ཤུལ་འདྲ་པོ་ཅིག་དགོན་པའི་གི་ཤུལ་འདྲ་པོ་ཅིག་ཡོད་པ་ཡིན་པ་རེད། ད་དགོན་པའི་གི་ཤུལ་དེའི་ནང་ལོགས་ལ་ཡ་ད་ལྟ་ཡིན་ན་ཡང་ལྡེབས་རིས་ཁ་ཤས་ད་ལྟ་མཇལ་ཡ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་ལྡེབས་རིས་དེ་ཚོ་ང་རང་ཚོ་ཅིག་ཞིབ་འཇུག་བྱས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན། ཀླུ་གཡུང་དར་རྒྱས་བཞེངས་པའི་སྐབས་ལ་ཡ་ཨ་ནི་ཕལ་ཆེར་ཀརྨའི་སྒར་བྲིས་ཐོག་མར་དར་བའི་སྐབས་རུ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཀརྨའི་སྒར་བྲིས་ཀྱི་ཐོག་མའི་གི་རི་མོའི་འགྲོ་སྟངས། ཐོག་མའི་སྐབས་ཀྱི་རི་མོའི་འགྲོ་སྟངས་བཤད་པ་ལ་ཡ་ཨ་ནི་ཕལ་ཆེར་དེ་ཚོ་ལ་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་རེད་བསམ་དྲན་འདུག་གཤམ་ལ་ཡ་གཡུང་དར་རྒྱས་ཀྱི་ཁང་ཤུལ་གྱི་དཔེ་ཅིག་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡིན། ད་གཡུང་དར་རྒྱས་ཟེར་ད་ག་ད་ཁང་ཤུལ་འདི་འདྲའི་རེད་ཅིག་མ་གཏོགས་ལྷག་ཡོད་ཟེར། སྔོན་མ་ཡིན་ན་དགོན་པ་བྱས་བྱས་གྲ་རྒྱས་པོ་ཞིག་ད་ཡོད་པ་བྱས། ཕྱིས་སུ་གཞིས་ཀ་ཅིག་མ་གཏོགས་ཡོད་མ་རེད་ཟེར་འདུག་བ། གཞིས་ཀ་འདྲ་པོ་ཅིག་ཕཱམ་ཧའུ་སི་འདྲ་པོ་ཅིག་མ་གཏོགས་ཡོད་མ་རེད། ད་དེང་སང་གཞིས་ཀ་དེ་འཐོར་བྱས་ཨ་ནི་ད་དེ་ག་རེ་ཟེར། ཁང་ཤུལ་འདྲ་པོ་གྱང་རོ་འདྲ་པོ་ཅིག་མ་གཏོགས་ལྷག་མི་འདུག་ད་དེ་ལ་བདག་པོ་རྒྱག་མཁན་དེ་འདྲ་གང་ཡང་མེད་པ་ཡིན་དུས་ཙང་ཨ་ནི་རི་མོ་དེ་ཚོ་མགྱོགས་པོ་ཨ་ནི་ཅིག་ཞིག་ཡག་དང་དེ་འདྲ་གི་སྐྱོན་ཤོར་ཡག་གི་ཉེན་ཁ་འདུག་ཟེར་བྱས་དེ་འདྲ་བཤད་ཀྱི་འདུག་བ། དེ་བཞིན་དུ་ལྷོ་བྲག་ལྷ་ལུང་གི་དགོན་པའི། ལྷོ་བྲག་ལྷ་ལུང་དགོན་པ་ཟེར་ཡ་རེད། སྔོན་མ་ད་བཀའ་བརྒྱུད་དགོན་པ་རུ་ཆགས་བསྡད་ཡོད་རེད། ལྷ་ལུང་དགོན་པ་ཟེར་ཡ་དེ་གི་ལྡེབས་རིས། རྗེ་དགུ་པ་ལ་བཀའ་བརྒྱུད་བླ་མས་བསྐོར་བཞག་པ་དེ་འདྲའི་གི་ལྡེབས་རིས་ཅིག་ད་ལྟ་ཡིན་ན་ཡང་མཇལ་ཡ་ཡོད་པ་ཡིན་པ་རེད། དེ་ལྡེབས་རིས་དེ་ཨ་ནི་རྗེ་དགུ་པའི་སྐབས་ལ་བྲིས་པ་ཡིན་པ་དེ་གསལ་པོ་རུ་ཆགས་བསྡད་ཡོད་རེད། བྱས་ཙང་དེ་གཅིག་བྱས་ན་གཅིག་ནམ་མཁའ་བཀྲ་ཤིས་འམ་ཡང་ན་དཀོན་མཆོག་ཕན་བདེ་འདྲ་པོ་གང་རུང་གིས་བྲིས་ཡིན་སྲིད་ཀྱི་རེད་ལ། ཡང་ན་ཅིག་རྗེ་དགུ་པའི་སྐབས་ཀྱི་སྒར་བྲིས་ཀྱི་སྒྱུ་རྩལ་བ་གཞན་དག་ཅིག་གིས་བྲིས་པ་ཡིན་སྲིད་ཀྱི་རེད། གང་ལྟར་ཡང་དེའི་གི་ཅིག་ལྡེབས་རིས་ལ་ཡང་ཞིབ་འཇུག་དང་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བྱས་ཙང་ད་གཤམ་ལ་ཡང་ལྷ་ལུང་དགོན་པའི་གི་ལྡེབས་རིས་རྙིང་པ་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་གི་ཡིན། འོ་ད་འདི་ལྡེབས་རིས་འདིའི་ནང་ལ་གཙོ་བོ་དེ་ཨ་ནི་རྗེ་དགུ་པ་དབང་ཕྱུག་རྡོ་རྗེ་རེད་ཤག་དེ་ནས་ཉེ་ཆར་ང་ཚོས་ག་རེ་རྙེད་ཡོད་རེད་ཟེར་ན། ག་རེ་གསར་དུ་རྙེད་པ་རེད། ག་རེ་བྱུང་ཡོད་རེད་ཟེར་ན། ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱི་གདན་ས་ལྷོ་བྲག་ཉི་ལྡེ་དགོན་གྱི། ད་ལྷོ་བྲག་ཉི་ལྡེ་དགོན་ང་ཚོ་འབྲུག་ལ་ཡ་ང་ཚོ་ཁྲིམས་ཁུག་པའི་དགོན་ལག་བྱས་པའི་འབྲུག་ལ་ཡོད་པ། འོ་ད་དེའི་གི་ལྷོ་བྲག་ཉི་ལྡེ་དགོན་པ་དེ་རེད། དེ་ནས་ཡིན་དུས་ལྷོ་བྲག་ཉི་ལྡེ་དགོན་པའི་གི་ནང་རྟེན་གྱི་གྲས། ད་ལྟ་ཡོད་ས་དེ་ལྷོ་བྲག་བཀྲ་ཤིས་དགེ་འཕེལ་གླིང་ཟེར་དེའི་དགོན་པ་ལ་ཡོད་བསྡད་པ་བྱས། བྱས་བཀའ་བརྒྱུད་གསེར་ཕྲེང་གི་ཞལ་ཐང་རྙིང་པ་ཅིག་འདུག་དེའི་བཀའ་བརྒྱུད་གསེར་ཕྲེང་གི་ཞལ་ཐང་རྙིང་པ་དེ་ཀཿཐོག་སི་ཏུའི་དབུས་གཙང་གནས་ཡིག་ནང་ལོགས་ལ་ཡང་དེ་འཁོད་བཞག་ཁོང་གིས་ག་རེ་གསུངས་འདུག་ཟེར་ན། བཀའ་བརྒྱུད་གསེར་ཕྲེང་ཞལ་ཐང་25ཡོད། དེ་ཞྭ་དམར་གྱི་སྐབས་ལ་ཡང་བྲིས་བཞག་པའི་སྒར་བྲིས་རྙིང་པ་ཡིན། ཨ་ནི་དེའི་གི་མཐའ་ལ་ཡང་ཅིག་གོས་ཆེན་གྱི་གོས་ཤམ་ག་འདྲས་ཡོད་པ་དང་། དེ་ཡང་ངོ་སྤྲོད་གནང་འདུག་ལ། ད་ག་ནང་བཞིན་གྱི་པའི་རི་མོ་ཁྱད་པར་དུ་འཕགས་པ་ངོ་མཚར་བ་དཔེ་ཟླ་དང་བྲལ་བ་ཡིན་ཞེས་བྱས་དེ་འདྲའི་བསྔགས་བརྗོད་གནང་འདུག་བྱས་ཙང་དེའི་རི་མོ་དེ་ཕལ་ཆེར་ཞྭ་དམར་ལྔ་པའི་སྐབས་ལ་ཡང་བྲིས་བཞག་པ་ཅིག་ཡིན་པ་ཅིག་ཕལ་ཆེར་ཐག་ཆོད་ས་རེད་བསམ་བསམ་རོབ་ཅིག་འདུག་ད་ག་ནང་བཞིན་རི་མོ་བྲིས་མཁན་དེ་ཡང་ཕལ་ཆེར་ཅིག་ནམ་མཁའ་བཀྲ་ཤིས་ཡིན་ཡག་གི་རེ་བ་ཆེན་པོ་ཡོད་ས་རེད། ག་རེ་ཟེར་ན་གོང་དུ་ཞུས་པ་ནང་བཞིན་གྱི་ཀརྨའི་སྒར་བྲིས་དེ་ཐོག་མར་ལྗགས་བཀོད་གནང་མཁན་དེ་ཡང་ཞྭ་དམར་ལྔ་པ་རེད་ལ། ད་ག་ནང་བཞིན་དུས་རྒྱུན་དུ་ཞྭ་དམར་རིན་པོ་ཆེ་གིས་ནམ་མཁའ་བཀྲ་ཤིས་ལ་ཞལ་ཐང་མང་པོ་བྲིས་ཡག་གི་བཀའ་མངགས་གནང་གི་ཡོད་པ་ཡིན་དུས་ཙང་ནས་རྒྱུ་མཚན་དེ་ལ་བརྟེན་ནས་ཞལ་ཐང་དེའི་རིགས་དེ་ཨ་ནི་ཀརྨའི་སྒར་བྲིས་ཀྱི་ད་ཅིག་ག་རེ་ཟེར་རི་མོ་རྙིང་ཤོས་གྲས་རེད་པ་ཅིག་ཕལ་ཆེར་ཆགས་བསྡད་ཀྱི་མེད་འགྲོ་བསམ་དྲན། དེ་ནས་ཡིན་པ་ཡིན་དུས་ཙང་ནས་ད་ཀརྨའི་སྒར་བྲིས་ཀྱི་རི་མོའི་སྒྱུ་རྩལ་གྱི་ཅིག་ཕ་ནོར་རྩ་ཆེན་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་ང་ཚོས་ཅིག་བདག་པོ་ཡག་པོ་རྒྱག་དགོས་ཡ་ཅིག་དང་། ད་ག་ནང་བཞིན་སྒར་བྲིས་སློབ་སྦྱོང་གནང་མཁན་ཚོ་ཡིན་པ་ཡིན་ན་ངེས་པར་དུ་ཅིག་ཞིབ་འཇུག་དང་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་འདུག་ད་གཤམ་ལ་ཡ་དེ་ད་དེ་ལྷོ་བྲག་དེ་ཉི་ལྡེ་དགོན་པའི་གི་ནང་རྟེན་གྱི་ཞལ་ཐང་། ནང་བསྟན་གྱི་ཞལ་ཐང་དེའི་གྲས་ནས་ད་གཉིས་དེ་ཡང་སྤྱན་འབུལ་ཞུས་ཡོད། སྤྱིར་བཏང་དེའི་ཐང་ག་དེ་ཏོག་ཙམ་ཅིག་རི་མོ་དེ་ཚོ་ག་རེ་ཚོན་དེ་ཚོ་ཏོག་ཙམ་ཅིག་ཚོན་ཤོར་བ་འདྲ་པོ་བྱུང་ཤག་ག་རེ་ཟེར་ན། རིག་གནས་གསར་བརྗེའི་སྐབས་ལ་ཡང་ཁོ་ཚོས་ཅིག་བྲག་ཕུག་དེ་འདྲའི་ནང་ལ་སྦས་ཤིང་ཟེར་བ། ད་དེ་འདྲ་ཡིན་དུས་ཙང་ན་ཐིགས་པ་བརྒྱབ་བྱས་ཏོག་ཙམ་ཅིག་སྐྱོན་ཤོར་བ་འདྲ་པོ་དེ་འདྲ་བྱུང་ཡོད་ས་རེད། དེ་ནས་ཡིན་དུས་ད་ལྟ་འདི། ད་དེ་གི་ཨ་ནི་དཀོན་མཆོག་ཕན་བདེ་དང་ཨ་ནི་ནམ་མཁའ་བཀྲ་ཤིས་གཉིས་བྱས་བྱས། ད་གང་ལྟར་སྒར་བྲིས་ཐོག་མར་སྲོལ་བཏོད་པའི་སྐབས་ཀྱི་རི་མོ་མཁས་ཅན་གཉིས་ཀྱི་ངོ་སྤྲོད་མདོར་བསྡུས་རུ་ཅིག་ཞུས་ཟིན་པའི་དབང་དུ་བཏང་། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་དགེ་སློང་རིན་ཆེན་མཆོག་གྲུབ་ཀྱིས་རྣམ་འགྲེལ་ཉི་མའི་འོད་ཟེར་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་བཅུ་པ་འཇིག་རྟེན་དབང་ཕྱུག་ཀརྨ་པ་ཆོས་དབྱིངས་རྡོ་རྗེའི་ཞལ་སྔ་ནས། སྨིན་ལུགས་པ་ལྷོ་བྲག་ཁྱུ་ཁྱེར་སྤྲུལ་སྐུ་ཚེ་རིང་ལས་རི་མོ་གསན་ཏེ། སྐུ་ཚེའི་སྟོད་དུ་སྨིན་ལུགས་སོར་བཞག་དང་སྨད་ནས་བསིལ་ཐང་དང་ཁ་ཆེའི་ལུགས་རྒྱུན་བཞིན་མཛད་དེ། ཨ་ནི་བྲིས་འབུར་གཉིས་ཀྱིས་བདེ་བར་གཤེགས་པའི་སྐུ་གཟུགས་ཀྱི་ཕྲིན་ལས་ཚུར་མཐོང་གི་བློ་ཡི་ར་བ་ལས་འདས་པ་རྫུ་འཕྲུལ་གྱི་བཀོད་པ་ལྟ་བུའི་ས་ཆེན་ཁྱབ་པར་མཛད་པ་ཞེས་གསུངས་ཡོད་རེད། ད་དེ་ནས་ཡིན་དུས་ཙང་ནས། རྗེ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་སྐོར་དེ་རོབ་ཙམ་ཞུས་པ་ཡིན་ན། སྤྱིར་བཏང་རྗེ་བཅུ་པ་ཆོས་དབྱིངས་རྡོ་རྗེ་ཁོ་རང་ག་རེ་གསུངས་པ་རེད་ཟེར་ན། སྙན་ངག་དང་རི་མོ་འབྲི་བ་ལ་ཡ་ཨ་ནི་བོད་ལ་ང་ལས་ལྷག་པ་ཅིག་ཡོང་གི་མ་རེད། ཨ་ནི་ང་སྤྱན་རས་གཟིགས་ཐུགས་དགྱེས་པར་བྱེད་མཁན་གྱི་མི་ཅིག་ཡིན། དེ་ནས་ཡིན་ན་འཛམ་བུའི་གླིང་འདི་ལ་ཡང་ང་ཡོང་དགོས་ཡ་དེ་གཙོ་བོ་རི་མོ་འབྲི་ཡག་ཆེད་དུ་ཡོང་པ་ཡིན་བྱས་བྱས་ད་དེ་འདྲས་གསུངས་འདུག་བ། བྱས་ཙང་ཁོང་གིས་ད་ག་འདྲ་རི་མོ་བྲིས་གནང་གི་ཡོད་རེད་ལ། ད་ག་ནང་བཞིན་འབུར་བཟོ་ཡང་གནང་གི་ཡོད་རེད། ད་ག་ནང་བཞིན་གྱི་གསུང་རྒྱུན་ལ་ཡང་ཉི་མ་རྟག་པར་རེ་ཞིག་སྐུ་གཟུགས་རེ་མ་ཆག་པ་བཞེངས་གནང་གི་ཡོད་རེད་ཅེས་བྱས་དེ་འདྲའི་གསུང་སྲོལ་འདུག་བ། གང་ལྟར་ཡང་ད་དེང་སང་ཕྱི་རྒྱལ་གྱི་མཁས་པ་ཅིག་བོད་ཀྱི་རི་མོའི་སྒྱུ་རྩལ་ལ་ཞིབ་འཇུག་གནང་མཁན་མང་པོ་ཅིག་གིས་ཨ་ནི་ད་རྗེ་བཅུ་པ་ཆོས་དབྱིངས་རྡོ་རྗེ་དེ་བོད་ཀྱི་ད་ཅིག་རི་མོའི་སྒྱུ་རྩལ་བའི་ནང་ལོགས་ནས་ཅིག་ཆེས་ཕུལ་དུ་བྱུང་བ་དང་ཅིག་ཆེས་ཁྱད་པར་དུ་འཕགས་པ་འདྲ་བ་ཅིག་དེ་འདྲ་ཅིག་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད་རེད། ད་ཁོང་གི་རི་མོ་ད་དེང་སང་མང་པོ་རུ་ཅིག་མཇལ་ཡག་ཡོད་རེད། དེ་ཡིན་པས་ན་ད་ད་རིང་འདིར་ཡ་རྟེན་འབྲེལ་མཚོན་བྱེད་ལ་ཡ་ཨ་ནི་སངས་རྒྱས་ཀྱི་བདུད་བཏུལ་བའི་མཛད་པ་སྟོན་པའི་གི་རི་མོ་གཅིག་ཙམ་ཅིག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡ་སྤྱན་འབུལ་ཞུ་ཡག་འདུག་ཟེར་ཡིན། མ་གཞི་རྗེ་བཅུ་པ་ཆོས་དབྱིངས་རྡོ་རྗེ་དང་ཁོང་གི་རི་མོའི་སྐོར་རྒྱས་པ་དེ་ཨ་ནི་སང་གནངས་ཨ་ནི་ཞུ་ཆོག་པ་རེད་པ་ཅིག་ཏུ་ཞུ་ཡག་ཡིན། ཨ་ནི་དེ་ནི་ད་རེས་དེ་ཙམ་གྱིས་ཆོག་པ་བྱས། ད་དེ་ནས་སྤྱི་ལོ་1664ལོ་ལ་ཡ་ཨ་ནི་དགེ་སློང་རིན་ཆེན་མཆོག་གྲུབ་ཟེར་ཡག་དེ་ཁ་སང་ཞུས་པ་ནང་བཞིན་དགེ་སློང་རིན་ཆེན་མཆོག་གྲུབ་ཟེར་ཡག་དེ་བྱོན་ནས། ཨ་ནི་ཁོང་གིས་ག་རེ་མཛད་ཡོད་རེད་ཟེར་ན། གཙོ་བོ་དེ་སྐུ་གཟུགས་ཀྱི་མཚན་ཉིད་རྣམ་པར་བཞག་པ་དགེ་ལེགས་སྙིང་པོའི་རྣམ་འགྲེལ་ཉི་མ་ཆེན་པོའི་འོད་ཟེར་ཟེར་ཡག་དེ་མཛད་པ་ཡིན་པ་རེད། བྱས་ཙང་འདིའི་ཕྱག་དཔེ་འདི་ད་ལྟ་ང་རང་ཚོས་མཇལ་ཡག་ཡོད་པའི་སྒར་བྲིས་ཀྱི་ཕྱག་ཚད་སྔ་ཤོས་འདྲ་པོ་ཅིག་ཕྱག་ཚད་ཀྱི་དཔེ་ཆ་སྔ་ཤོས་འདྲ་པོ་ཆགས་བསྡད་འདུག་བསམ་གྱི་འདུག་སྤྱིར་བཏང་བོད་ལ་ཡང་སྐུ་གཟུགས་ཀྱི་ཕྱག་ཚད་ཀྱི་ཕྱག་དཔེ་སྔ་ཤོས་གྲས་དེ་ད་ལྟ་མཇལ་ཡག་ཡོད་པ་འདི་ཨ་ནི་འགྲོ་མགོན་ཆོས་འཕགས་ཀྱི་སློབ་མ་ཚ་བ་རོང་པ་བསོད་ནམས་འོད་ཟེར་གྱིས་མཛད་པ་གཅིག་དང་། ད་ག་ནང་བཞིན་གྱི་བཅོམ་ལྡན་རིག་རལ་གྱིས་མཛད་པའི་སྐུ་གཟུགས་ཀྱི་མཚན་ཉིད་རྒྱན་གྱི་མེ་ཏོག་ཟེར་ཡག་གཅིག་དང་། རྗེ་ཙོང་ཁ་པའི་སློབ་མ་བཀྲ་ཤིས་ཚུལ་ཁྲིམས་ཀྱིས་མཛད་པའི་གི་གཟུགས་བརྙན་ལྟ་བའི་མེ་ལོང་ཟེར་ཡག་གཅིག་དང་། དེ་ནས་སྨན་བླ་དོན་གྲུབ་ཀྱིས་མཛད་པའི་གི་སྐུ་གཟུགས་ཀྱི་ཕྱག་ཚད་ཡིད་བཞིན་ནོར་བུ་ཟེར་ཡག་དང་། དེ་ནས་གཙང་རྟ་ནག་རི་ཁར་སྤྲུལ་སྐུ་ཕྲིན་ཁ་བ་དཔལ་ལྡན་བློ་གྲོས་ཀྱི་སྐུ་གཟུགས་ཀྱི་ཕྱག་ཚད་ཨ་ནི་མདོ་རྒྱུད་གསལ་བའི་མེ་ལོང་ཟེར་ཡག་གཅིག་དང་། ཨ་ནི་བྱང་པ་རྣམ་རྒྱལ་གྲགས་བཟང་གི་སྐུ་གཟུགས་ཀྱི་ཕྱག་ཚད་དང་། ཨ་ནི་ཏཱ་ར་ནཱ་ཐའི་གི་ལྷ་སྐུའི་ཕྱག་ཚད་དང་། ད་ག་ནང་བཞིན་སྟག་ཚང་ལོ་ཙཱ་བའི་གི་རྟེན་གསུམ་བཞེངས་ཚུལ་དཔལ་འབྱོར་རྒྱ་མཚོ་ཞུ་ཡག་དང་། ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཨ་ནི་བཟོ་རིག་མཐའ་དག་ཕྱག་ཚད་ཀྱི་གཏན་ལ་ཕབ་པ་ཟེར་ཡག་དང་། ད་ག་ནང་བཞིན་གྱི་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་བཟོས་བཞག་པའི་བྲིས་དཔེ་ཆེན་མོ། ཐང་གའི་གི་བྲིས་དཔེ་ཁོ་རང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་བྲིས་དཔེ་དེ་ལ་ཡང་གསུང་རྒྱུན་ལ་ཡང་དབུས་ཀྱི་བྲིས་དཔེ་ཆེན་མོ་དང་གཙང་གི་བྲིས་དཔེ་ཆེན་མོ་ཟེར་གཉིས་ཡོད་རེད། ཡིན་པས་ན་དེང་སང་ད་དབུས་ཀྱི་བྲིས་དཔེ་ཆེན་མོ་དེ་མ་གཏོགས་གཙང་གི་བྲིས་དཔེ་ཆེན་མོ་དེ་ཕལ་ཆེར་མཇལ་ཡག་ཡོད་ས་མ་རེད། བྱས་ན་ད་དེ་བྲིས་དཔེ་རྙིང་པ་ཅིག་ཡོད་རེད། ད་དེ་ཕལ་ཆེར་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྲིས་དཔེ་རྙིང་ཤོས་དང་གྲ་རྒྱས་ཤོས་རེད་པ་ཅིག་དེ་ཆགས་བསྡད་ཀྱི་མེད་འགྲོ་བསམ་དྲན། ད་ག་ནང་བཞིན་གྱི་ཕྱིས་སུ་བྱོན་པའི་དིང་དམར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་ཨ་ནི་བཟོ་རིག་པ་ཏྲ་ལ་སོགས་པ་ད་མང་པོ་ཅིག་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་བོད་ཀྱི་མཁས་པ་སྔ་མ་ཚོས་ཀྱི་མཛད་བཞག་པའི་ཕྱག་ཚད་ཀྱི་ བསྟན་བཅོས་དེ་ཚོ་ལ་ཡིན་པ་ཡིན་ན་ང་ཚོས་ཞིབ་འཇུག་བྱས་བྱས། ཨ་ནི་དེའི་གི་འཕེལ་རིམ་ག་འདྲ་རེད་འདུག་ད་ག་ནང་བཞིན་གྱི་དེ་ཚོའི་གི་ཁྱད་ཆོས་ག་རེ་ག་རེ་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་དྲན་འདུག་ད་གང་ལྟར་ཡང་ད་ལྟ་རྒྱལ་བའི་རྒྱལ་ཚབ་གུ་ཤྲི་རིན་པོ་ཆེ་གི་ནང་རྟེན་གྱི་གྲལ་ལ་ཡང་བཞུགས་བསྡད་པའི་གི་རྒྱལ་ཚབ་སྐུ་ཕྲེང་དྲུག་པའི་སྐབས་ལ་བཞེངས་པའི་རྒྱལ་ཚབ་སྐུ་ཕྲེང་རིམ་བྱོན་གྱི་ཞལ་ཐང་རྙིང་པ་ཅིག་དེའི་ཞལ་ཐང་རྙིང་པ་དེ་གཅིག་བྱས་ན་དེ་དག་དགེ་སློང་རིན་ཆེན་མཆོག་གྲུབ་ཟེར་ཡ་དེས་བྲིས་པ་མེད་འགྲོ་བསམ་ངས་དོགས་པ་ཟ་གི་རེད། ག་རེ་ཟེར་ན་ཁོང་ཨ་ནི་ཞྭ་དམར་དྲུག་པ། ག་རེ་ཟེར། རྒྱལ་ཚབ་དྲུག་པ་ནོར་བུ་བཟང་པོའི་གི་སློབ་མ་རེད་འདུག་བ། བྱས་ཙང་ད་འདིའི་གི་རྒྱལ་ཚབ་ཀྱི་ཞལ་ཐང་རྙིང་པ། ད་ཞལ་ཐང་རྙིང་པ་ད་ཞལ་ཐང་ཁ་ཤས་ཡོད་རེད། དེའི་གི་ཞལ་ཐང་གཙོ་བོ་འདྲ་པོ་འདི་རྒྱལ་ཚབ་ནོར་བུ་བཟང་པོ་རེད་འདུག་བ། བྱས་ཙང་ངས་འདི་གཤམ་ལ་ཡ་དེ་རྒྱལ་ཚབ་ནོར་བུ་བཟང་པོའི་ཞལ་ཐང་དེ་སྤྱན་འབུལ་ཞུ་ཆོག་པ་ཞུ་ཡ་ཡིན། བྱས་ཙང་དེ་རྒྱལ་ཚབ་ནོར་བུ་བཟང་པོའི་ཞལ་ཐང་ནི་འདི་རེད། བྱས་ཙང་འདི་གཅིག་བྱས་ན་དགེ་སློང་རིན་ཆེན་མཆོག་གྲུབ་ཀྱིས་བྲིས་པ་མེད་འགྲོ་བསམ་ངས་ད་དོགས་པ་རུ་ཟ་གི་ཡོད་རེད། གང་ལྟར་ཡང་ད་འདི་ཚོའི་གྲས་དེ་ཨ་ནི་ཀརྨའི་སྒར་བྲིས་ཀྱི་ད་རི་མོ་རྙིང་པའི་གྲས་རུ་ཆགས་བསྡད་ཡོད་རེད་བསམ་དྲན་འདུག་ད་དེ་ནས་དུས་རབས་17པའི་གི་དུས་མཇུག་ལ་ཡང་ཕེབས་པའི་གི་ཨ་ནི་ཁམས་སྤྲུལ་སྐུ་ཕྲེང་གསུམ་པ་ཀུན་དགའ་བསྟན་འཛིན་གྱི་སྐུ་རིང་ལ་ཡང་ཨ་ནི་རྗེ་སྟོད་ལྷ་བཟོ་ཆོས་བཀྲ་ཤིས་ཟེར་ཡ་ཅིག་བྱུང་ཡིན་པ་རེད། ཁོང་ཡིན་པ་ཡིན་ན་ཨ་ནི་ཅིག་སྒར་བྲིས་ཀྱི་རི་མོ་ལ་ཡང་མཁས་པ་བཀྲ་ཤིས་རྣམ་གསུམ་ལབ་སྲོལ་ཡོད་པ་དེའི་ནང་ལོགས་ནས་ཨ་ནི་བཀྲ་ཤིས་ཀྱི་མཚན་ཅན་ར་གཅིག་ཆགས་བསྡད་ཡོད་རེད། ཁོང་གིས་ཨ་ནི་ཁམས་སྤྲུལ་ཀུན་དགའ་བསྟན་འཛིན་གྱིས་ཞལ་བཀོད་གནང་པ་ནང་བཞིན་བྱས་བྱས་བྲིས་བཞག་པའི་གི་འབྲུག་པ་བཀའ་བརྒྱུད་ཀྱི་སེར་ཕྲེང་གི་ཞལ་ཐང་ཨ་ནི་48ཙམ་ཅིག་བཞུགས་ཡོད་རེད། ད་དེའི་ནང་ནས་ཕལ་ཆེ་བ་དེ་ད་ལྟ་ཡིན་ན་ཡང་མཇལ་ཡག་ཡོད་རེད། དེ་ནས་ཡིན་དུས་གཤམ་ལ་ཡང་ཁྱེད་རང་ཚོ་ལ་ཡང་འབྲུག་པ་བཀའ་བརྒྱུད་ཀྱི་སེར་ཕྲེང་གི་ཞལ་ཐང་ནང་གི་ཐང་ག་དང་པོ་དེ་རྡོ་རྗེ་འཆང་ནས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་དགོས་བསམ་དྲན་སོང་། ད་འདི་རྗེ་སྟོད་ལྷ་བཟོ་ཆོས་བཀྲ་ཤིས་ཀྱིས་བྲིས་གནང་བའི་འབྲུག་པ་བཀའ་བརྒྱུད་ཀྱི་སེར་ཕྲེང་གི་ཞལ་ཐང་གི་ད་ཐང་ག་དང་པོ་རུ་འདི་ཆགས། རྡོ་རྗེ་འཆང་འདི་དེ་ཆགས་ནས་ཡོད་རེད། དེ་ནས་ད་དུས་རབས་18པའི་ནང་ལ་བྱོན་པའི་གི་ཨ་ནི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་དེ་སྤྱིར་རིག་གནས་ཐམས་ཅད་ལ་མཁྱེན་པ་རྒྱས་པོ་ཞེ་དྲག་ཡོད་པ་བྱས། དེའི་ནང་ལོགས་ནས་ཨ་ནི་རི་མོའི་སྐོར་ལ་ཡང་ལྟ་གྲུབ་དང་ལག་ལེན་གཉིས་ཀ་ལ་ཡང་བྱང་ཆུབ་པ་ཡིན་པ་ཡིན་དུས་ཙང་ནས་ཅིག་སྒར་བྲིས་ཀྱི་རི་མོའི་གི་སྲོལ་རྒྱུན་སྔར་ཉམས་པ་ཐམས་ཅད་གསོ་བ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་མི་ཉམས་གོང་འཕེལ་གནང་ཡག་གི་ཐད་ལ་ཡང་མཛད་རྗེས་དཔག་ཏུ་མེད་པ་བཞག་ཡོད་པ་ཡིན་པ་རེད། ད་ཡིན་མིན་ནས་དེ་རིང་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་ད་དེ་ཚོའི་སྐོར་ལ་ཡང་རྒྱས་བཤད་རེ་བ་ཅིག་ཞུ་ཐུབ་ཀྱི་མི་འདུག་དེ་ནས་ཡིན་དུས་ཙང་ད་ཕལ་ཆེར་སང་གནངས་ག་རེ་ཞུ་དགོས་རེད་ད། ཨ་ནི་ད་སྒར་བྲིས་སྐོར་ལ་ཡང་དམིགས་བསལ་དུ་ཅིག་ཁ་གསལ་ཐུབ་ཐུབ་རུ་ཅིག་སོ་སོས་ད་ལྟ་ནས་ཅིག་ཞིབ་རུ་བྱས་བྱས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ངོ་སྤྲོད་ཞུ་ཡག་རུ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་ཕལ་ཆེར་དེ་རིང་ངས་ཞུ་ཡག་ད་ག་ཙམ་ལ་ཡང་མཚམས་བཞག་གི་ཡིན། ཨ་ནི་ད་གཤམ་ལ་ཡང་ཁྱེད་རང་ཅིག་འདི་པ་ཅིག་ག་རེ་ཟེར་དེ་ང་ཚོས་ད་རེས་བདེ་བྱེད་མའི་དགུན་ཆོས་ཀྱི་ད་གྲ་སྒྲིག་གནང་མཁན་ཁོ་ཚོའི་སྐུ་ཚབ་ཅིག་གིས་ཨ་ནི་ད་ཅིག་ཡི་གེ་རུ་ཅིག་ཀློག་ཡག་ཡིན་ས་རེད། བྱས་ཙང་དེ་ཡི་གེ་འདི་ངས་ནས་ལྗགས་ཀློག་གནང་རོགས་གནང་ཞུ་ཡག་ཡིན། ད་ད་རེས་ང་ཚོས་འཕགས་མ་བདེ་བྱེད་མའི་དགུན་ཆོས་ཚུགས་མ་ཐུབ་པ་རེད། དེ་ཡིན་པས་ན་ཨ་ནི་ད་དེའི་གི་ཚབ་འདྲ་པོ་དེ་ལ་ཡང་ཨ་ནི་ད་རེས་རྗེ་རྒྱལ་བ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་བཤད་ཡག་གི་ཨ་ནི་ད་གྲ་སྒྲིག་བྱས། ཨ་ནི་ད་ནང་བཞིན་གྱི་གཙོ་བོ་ད་ང་ཚོའི་པ་ཕམ་ཡེ་ཤེས་རབ་རྒྱས་གླིང་གཙོ་བོར་གྱུར་པའི་གི་ད་བཙུན་དགོན་ཁག་གི་བཙུན་མ་རྣམ་པ་ཚོས་ཀྱི་ཨ་ནི་འགན་ཁུར་བཞེས་བྱས། ཨ་ནི་ད་རེས་གསུང་ཆོས་དེ་ཚོ་ཡིན་པ་ཡིན་ན་ཡང་ཐོག་མཐའ་བར་གསུམ་དུ་དགེ་བའི་ངང་ནས་ལེགས་པར་གྲུབ་པ་དེ་ལ་ཡང་ཨ་ནི་ཅིག་ཚང་མ་ལོ་ལ་ཡང་ཅིག་བཀྲ་ཤིས་རྟེན་འབྲེལ་ཞུ་ཡག་དང་ཆབས་ཅིག་ཏུ། ཨ་ནི་ད་རེས་གོ་སྐབས་འདི་བཟུང་བྱས་ཁྱེད་རང་ཚོ་ཅིག་འབྲེལ་ཡོད་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡག་ཡིན། ད་ཅིག་ལག་པ་འདི་བརྡབ་པ་ཅིག་དང་ཅིག་ལག་པ་བརྡབ་པ་ཅིག་ད་ལག་པ་བརྡབ་པ་ཅིག་གོ་ད་གོ་གི་མ་རེད། ད་ཡིན་ན་བརྡབ་ཤོག་ཨ། ད་དེ་ནས། ཨ་ནི་ད་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་ད་རེས་གསུང་ཆོས་དེ་ཐོག་མའི་འཆར་གཞི་བྱས་པ་ཡིན་ན་ད་ཡོངས་རྫོགས་ཚར་ཡག་རོབ་ཅིག་རེད་དེ། དེ་ཚར་གི་མི་འདུག་ད་མ་ཚར་ཡིན་དུས་དེ་ཨུ་ཚུགས་བརྒྱབ་བསྡད་ནས་དེ་ནི་ཡང་ཁོ་ཞིབ་ཕྲ་རོབ་བྱས་བྱས་ཡག་པོ་ཅིག་ཡོང་ས་མ་རེད། མགོ་ཡག་གཞུག་སྡུག་རོབ་ཆགས་ས་རེད་བསམ་དྲན་སོང་། ཨ་ནི་ཡང་ང་ལ་དམིགས་བསལ་གྱི་ལེགས་བྱས་མ་དང་ཟླ་མེད་མའི་གི་ལུང་རྒྱུན་འདྲ་པོ་དེ་གང་ཡང་ཡོད་མ་རེད། ལུང་རྒྱུན་མེད་དུས་ཙང་ནས་ཨ་ནི་མ་ལུང་གནང་ཡག་འདྲ་པོ་དེ་གང་ཡང་མི་འདུག་ད་ལུང་འདྲ་པོ་ཞིག་ཡོད་ན་ཡང་ཁོ་རང་ཅིག་བཤད་པ་རྒྱབ་མ་ཐུབ་ནས་ལུང་རྒྱུན་འདྲ་པོ་ཅིག་བཞག་བཞག་འདྲ་པོ་ཅིག་ཡོང་གི་རེད་པ། ད་དེ་ལུང་རྒྱུན་དེ་མེད་པ་ཡིན་དུས་ཙང་ནས་ད་གནས་སྐབས་ཅིག་རིང་ལ་ཡང་ཨ་ནི་འདི་ག་ད་ག་ཙམ་ལ་ཡང་མཚམས་བཞག་བྱས་ནས་ལོ་རྗེས་མ་ལ་ཡང་མུ་མཐུད་ནས་ཞུ་བཞག་འདྲ་པོ་ཅིག་ཡོང་གི་འདུག་བསམ་དྲན་གྱི་འདུག་ད་ག་ནང་བཞིན་སྤྱིར་བཏང་ང་རང་གི་ཅིག་ག་རེ་ཞུ། ཉེ་བའི་ཆར་ལ་ཡང་བསམ་ཚུལ་རུ་ག་རེ་བྱུང་སོང་ཟེར་ལབ་ན། ཚོར་བ་རུ་ག་རེ་བྱུང་སོང་ལབ་ན། ད་སྐྱེ་བ་སྔ་མ་ཡིན་ན་ཅིག་སྐར་མའི་སྒར་ཆེན་བྱས་བྱས། ཨ་ནི་གནས་གཅིག་ལ་མ་བཞུགས་པ་བྱས་བྱས། ཨ་ནི་ག་ས་ཡིན་ས་ལ་ཡང་ཕེབས་བྱས་ནས། ཨ་ནི་ཅིག་ལུང་པ་ལུང་ཁུག་ལ་ཡོད་པའི་གི་མི་མང་པོ་ཅིག་ལ་ཡང་མི་མང་པོ་ཅིག་དང་མཉམ་དུ་ཅིག་འབྲེལ་བ་གནང་ཡག་དེ་འདྲས་ཀྱི་ཅིག་ཐབས་ལམ་རུ་ཅིག་ཀརྨ་པ་སྐུ་གོང་མ་དེ་ཚོས་ཀྱི་སྲོལ་གཏོད་གནང་ཡིན་པ་རེད། ད་དེང་སང་འཛམ་བུ་གླིང་གི་ཐོག་ལ་ཡང་ཅིག་འཕྲུལ་ཆས་དང་ཚན་རིག་གི་ལག་རྩལ་ཡར་རྒྱས་ཕྱིན་པ་ཡིན་དུས་ཙང་ནས་ཁོ་རང་སྐུ་དངོས་སུ་འགྲོ་མ་དགོས་པ་བྱས་བྱས། ཨ་ནི་དྲ་རྒྱ་བརྒྱུད་བྱས་ཨ་ནི་ལུང་པ་ཚང་མ་ལོ་ལ་ཡང་འབྲེལ་བ་བྱེད་ཐུབ་ཀྱི་འདུག་བ། བྱས་ཙང་ད་དེང་སང་གི་དུས་རབས་འདི་ལ་མཚོན་པ་ཡིན་ན་སྒར་ཆེན་འདི་དེར་ཨིན་ཊར་ནེཊ་སྒར་ཆེན། དྲ་རྒྱའི་སྒར་ཆེན་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁོ་ད་དྲ་རྒྱའི་སྒར་ཆེན་དེ་ལ་གཞན་དག་པའི་གུར་དང་རྟ་དང་ཨ་ནི་ཅིག་ཟོག་སེམས་ཅན་དེ་ཚོ་དགོས་ཡག་གང་ཡང་མི་འདུག་བ། ཀམ་པུ་ཊར་དང་ཨ་ནི་ཅིག་པར་ཆས་འདྲ་པོ་ཅིག་དང་ཨ་ནི་ཅིག་དེ་འདྲའི་ཁ་ཤས་ཤིག་བྱུང་བ་ཡིན་མིན་ན་ཨ་ནི་ཕལ་ཆེར་འགྲིག་བསྡད་ཡག་འདྲ་པོ་ཞིག་དེ་འདྲ་ཅིག་ཡོང་གི་འདུག་བ། བྱས་ཙང་འདིའི་གོ་སྐབས་རུ་འདི་ཡག་པོ་རུ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ན་ཅིག་ད་ལོ་ནས་བཟུང་སྟེ་ཨ་ནི་ད་ཅིག་ངས་ད་ང་རང་གིས་གང་ཤེས་པ་དང་ཨ་ནི་ཅིག་གང་ཉམས་སུ་མྱོང་བའི་གི་ཨ་ནི་ད་ཅིག་གང་ཉམས་སུ་མྱོང་བ་ཐམས་ཅད་ཨ་ནི་སྦས་གསང་མེད་པ་ཟེར་ན་འདྲ་འདུག་ད་ནང་བཞིན་གྱི་ཨ་ནི་ཅིག་དཔེ་མཁྱུད་མེད་པ་བྱས་བྱས་ཨ་ནི་ཅིག་ཚང་མ་ལོ་ལ་ཡང་ཅིག་གང་ཐུབ་ཐུབ་རུ་ཞུ་ཐུབ་ན་བསམ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་དབྱར་ཆོས་དེ་ཡིན་པ་ཡིན་ན་ཡང་ཨ་ནི་ད་ལོ་དབྱར་ཁ་ཚུགས་ཡག་རུ་དེ་འདྲ་ཅིག་རེ་བ་ཡོད་ལ། ད་ཡིན་མིན་དེའི་དུས་ཚོད་དེ་ད་ལྟ་གཏན་འབེབས་རུ་ཅིག་ཞུ་ཐུབ་ཀྱི་མི་འདུག་ཨ་ནི་དུས་ཚོད་གཏན་འབེབས་བྱུང་བའི་མཚམས་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ཁྱབ་བསྒྲགས་ཞུ་ཆོག་ག་རུ་ཞུ་གི་ཡིན། ཨ་ནི་ད་ནང་བཞིན་གྱི་ཨ་ནི་རྒྱ་སྐད་ཀྱི་ཐོག་ལ་ཡང་ཅིག་དྲ་རྒྱ་བརྒྱུད་བྱས་ནས་ཅིག་ཆོས་བཤད་ཡག་རུ་ཅིག་ད་དེ་ཅིག་ཆོས་བཤད་ཡག་རུ་དེ་འདྲ་ཅིག་བྱེད་དགོས་བསམ་པ་རུ་ཅིག་དྲན་གྱི་ཡོད། ད་ཡིན་པས་ནས་དེའི་དུས་ཚོད་དེ་གཏན་འབེབས་གང་བྱུང་མིན། ག་རེ་ཟེར། གཏན་འབེབས་གང་བྱུང་མ་སོང་། ད་ཡིན་པས་ནས་ནང་དོན་དེ་ཕལ་ཆེར་ཅིག་ད་ག་རེ་ཟེར། གཅིག་བྱས་ན་བློ་སྦྱོང་གི་སྐོར། ཡང་མིན་ན་གཅིག་བྱས་ན་ཅིག་རྡོ་རྗེ་གཅོད་པའི་སྐོར་རུ་ད་དེ་འདྲ་ཅིག་ཞུ་ཐུབ་ན་བསམ་དྲན་གྱི་ཡོད། ཡིན་པས་ནས་དེ་ད་ཐག་ཆོད་རུ་གང་བྱུང་མེད། གང་ལྟར་ཡང་ད་ནམ་རྒྱུན་ཡིན་པས་ནས་ད་ང་རྒྱ་གར་བསྡད་པའི་སྐབས་ལ་ཡང་ང་རང་དེ་ཕྱི་རྒྱལ་ལུང་པ་དེ་ཚོར་འགྲོ་ཐུབ་ཡོད་མ་རེད། བྱས་ཙང་ཕྱི་རྒྱལ་ལུང་པ་ལ་ཡོད་མཁན་དེ་ཚོ་ང་ཐུག་ག་མ་ཡོང་ཀ་མེད་རེད་པ། ད་ནང་བཞིན་སྔོན་མ་དེ་རྒྱ་གར་ལ་སླེབས་འགྲོ་དུས་དྲ་རྒྱ་དེ་ཚོ་ཡིན་པས་ན་ཡང་ད་ལྟ་ནང་བཞིན་ཕུན་སུམ་ཚོགས་པོ་གང་ཡོད་མ་རེད། ད་ཡིན་པས་ན་ཡང་དེང་སང་ད་དྲ་རྒྱ་དེ་ཚོ་ཡིན་པས་ན་ཡང་ཡར་རྒྱས་ཆེན་པོ་ཞེ་དྲག་ཕྱིན། དེ་འདྲ་བྱས་པ་ཡིན་དུས་ཙང་ད་ངས་དྲ་རྒྱ་བརྒྱུད་བྱས་ནས་ཁྱེད་རང་ཚོ་ལ་ཡང་ཅིག་སོ་སོས་གང་བཤད་པ་དེ་ཅིག་བཤད་བཞག་ན། ཨ་ནི་ཁྱེད་རང་ཚོ་ངའི་རྩར་ཚུར་ཡོང་མ་དགོས་བྱས། དཀའ་ལས་བརྒྱབ་ནས་འགྲོ་སོང་བཏང་ནས་ཡོང་མ་དགོས་བྱས། ཨ་ནི་ད་སོ་སོའི་ནང་ལ་སྐྱིད་པོ་བྱས་བྱས་བསྡད་བྱས། ཨ་ནི་ད་ཁོ་ཆོས་ཉན་ཡ་ཡོད་པར་ཡག་པོ་འདུག་ག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ཁྱེད་རང་ཚོ་ལ་ཁེ་བཟང་འདུག་ལ། ཁྱེད་རང་ཚོ་ལ་དཀའ་ངལ་མེད་པ་ཡག་པོ་ཞིག་འདུག་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ཆོས་རུ་མང་ཙམ་བཤད་ཐུབ་ཡག་གི་འདུག་རེ་བ་རུ་བྱེད་ཀྱི་ཡོད། ད་དེ་མ་གཏོགས་ངས་མང་པོ་ཞེ་དྲག་ཞུ་ཡག་ཟེར་མཁན་མི་འདུག་ད་ང་རང་ཡང་དཀའ་ལས་རེ་ཁག་ཚར་ཤག་དེ་རིང་དུས་ཙང་ད་དེ་ཞེ་དྲག་ཞེ་དྲག་ཅིག་ཞུ་ཡོང་ཡག་འདྲ་པོ་ཅིག་ཀླད་པ་ཁོ་རང་སྟོང་སང་ངེ་འདྲ་པོ་ཅིག་འདུག་བྱས་ཙང་ཨ་ནི་གང་ཞུ་ཡོང་ཡག་འདྲ་པོ་ཅིག་གང་མི་འདུག་དེ་ག་ཙམ་ལ་ཡང་མཚམས་བཞག་བྱས། ཨ་ནི་ད་དེ་ཡང་སྐར་མ་20་ཙམ་ཅིག་བར་གསེང་བཞག་དེ་ནས་ཡང་ཚུགས་བྱས་ང་ཚང་མ་ཡང་འཛོམས་བྱས། དེ་ནས་དེ་བྱས་ཡིན་ད། འགོ་འཛུགས་ཚུགས་ཡག་ཡིན་ད། ཐུགས་རྗེ་ཆེ།